From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་VOA་ཡི་བོད་སྐད་སྡེ་ཚན་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་18་ཕྱི་མ་དང་། ཕྱི་ལོ་2018་སྤྱི་ཟླ་5་པའི་ཚེས་3་རེས་གཟའ་ཕུར་བུ་བོད་ནང་གི་སྔ་དྲོའི་ཆུ་ཚོད་11་ནས་12་བར་རྒྱང་སྲིང་ཞུ་བའི་རླུང་འཕྲིན་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་ཞུ་གི་ཡོད། ལས་རིམ་འདི་འགོ་འཛུགས་ཞུ་མཁན་པད་མ་བདེ་ཆེན་ཡིན། ང་ཚོའི་སྐབས་འདིའི་ལས་རིམ་ནང་། བཞུགས་སྒར་དུ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་30་པ་དེ་དབུ་འཛུགས་གནང་སོང་། ལི་ཐང་ཁུལ་གྱི་དགོན་སྡེ་ཁག་ནང་ཆོས་ཞུགས་བྱས་པའི་གྲྭ་པ་ལོ་ཆུང་ཚོ་དགོན་པ་ནང་མུ་མཐུད་གནས་མི་ཆོག་པའི་བཙན་བཀའ་བཏང་ཡོད་པ། ཤེས་རིག་བཀའ་བློན་མཆོག་གིས་ཤེས་རིག་བརྡ་ཆད་ཚན་པའི་དྲ་ཚིགས་དང་བརྡ་ཆད་དེབ་ཕྲེང་11་པ་དབུ་འབྱེད་གནང་སོང་། གོང་དུ་ཞུས་པའི་གནས་ཚུལ་དང་གཞན་ཡང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ལ་བགྲོ་གླེང་ཞུས་པའི་གནས་ཚུལ་གྱི་དུམ་བུ་སོགས་རིམ་པས་རྒྱང་སྲིང་ཞུ་རྒྱུ་ཡོད་པས་རྣམ་པ་ཚོས་མུ་མཐུད་གསན་རོགས་གནང་། དེ་རིང་གི་གནས་ཚུལ་ཞུ་རྒྱུའི་ཐོག་མར། བོད་མདོ་ཁམས་ཀྱི་ལི་ཐང་ཁུལ་གྱི་དགོན་སྡེ་ཁག་ཏུ་ཆོས་ཞུགས་བྱས་ཡོད་པའི་བོད་པའི་དགེ་འདུན་པ་ཆུང་བ་རྣམས་དགོན་པར་ཞུགས་མི་ཆོག་པ་དང་། ཁོང་ཚོ་རང་ཁྱིམ་སོ་སོར་ཕྱིར་ལོག་བྱེད་དགོས་པ་དང་། གལ་ཏེ་ཁོང་རྣམས་ནས་དགོན་པ་དང་གྲྭ་ཚང་ཁག་ནས་ཕྱིར་ལོག་མ་བྱས་པ་ཡིན་ན། ཕ་མ་དང་ཁྱིམ་བདག་ཚོར་ཉེས་ཆད་ཚ་ནན་གཏོང་རྒྱུ་ཡིན་ཞེས་སྡིགས་སྐུལ་བྱས་ཡོད་པ་སོགས་ཀྱི་སྐོར་ལ་རིག་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བོད་མདོ་ཁམས་ལི་ཐང་ཁུལ་གྱི་དགོན་སྡེ་ཁག་ནང་ལ་ཆོས་ཞུགས་བྱས་པའི་བོད་པའི་གྲྭ་པ་ལོ་ཆུང་ཚོ་ས་གནས་རྒྱ་ནག་གཞུང་གི་དགོན་པ་ནས་རང་ཁྱིམ་ལ་ཕྱིར་ལོག་བྱེད་དུ་བཅུག་ཡོད་པ་དང་། གལ་ཏེ་གྲྭ་པ་ལོ་ཆུང་ཚོ་དགོན་པ་གྲྭ་ཚང་ནས་ཕྱིར་ལོག་མ་བྱས་པ་ཡིན་ན། ནང་མི་ཁྱིམ་ཚང་ལ་ཉེས་ཆད་ཚ་ནན་གཏོང་རྒྱུའི་སྡིགས་སྐུལ་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་ཕ་ཡུལ་ལི་ཐང་ནས་ཡིན་པ་དང་། ད་ཆ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་དགེ་བཤེས་ཨ་འབྲུག་ཚེ་བརྟན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གསལ་ལ། ལི་ཐང་ཁུལ་གྱི་དགོན་སྡེ་ཁག་ནང་ལ་ཆོས་ཞུགས་བྱས་པ་བོད་ཕྲུག་ལོ་ན་18་མན་ཆད་ཡོངས་རྫོགས་དགོན་པ་ནས་རང་ཁྱིམ་ལ་ཕྱིར་ལོག་བྱས་ཏེ། ས་གནས་ཀྱི་སློབ་གྲྭ་ཁག་ལ་འཛུལ་ཞུགས་བྱ་དགོས་ལུགས་ས་གནས་རྒྱ་ནག་གཞུང་གིས་བཙན་བཀའ་བཏང་ཡོད་པ་རེད། ད་ཉེ་ཆར་ད་ཁ་ཚ་དེ་རིང་བདུན་ཕྲག་གཅིག་གཉིས་ཀྱི་ནང་ལོགས་ལ་ཡ། ལི་ཐང་དགོན་ཆེན་གྱི་ད་གསང་སྔགས་སློབ་གྲྭ་ལ་ཡ་ད་ཨ་ནི་ཅིག་མཚན་ཉིད་གྲྭ་ཚང་དང་དེ་འདྲའི་གི་ནང་ལོགས་ལ་ཡ། དགོན་པ་ལ་ད་ཆོས་ཞུགས་གནང་བསྡད་མཁན་གྱི་གྲྭ་ཕྲུག་ཆུང་ཆུང་དེ་ཚོ་ཨ་ནི་ཅིག་སོ་སོ་གི་ད་མི་གི་ནི་དེ་ད་སྡེ་བ་སྡེ་བ་ཡོད་རེད་བ། ཆུ་དང་གཤམ་ཟེར་གི་རེད་བ། ཆུ་དང་གཤམ་དེ་ཚོ་གི་འགོ་ཁྲིད་ཚོ་ད་གཙོ་བོ་འདྲ་བོ་བྱས་ནས་མི་ཚང་སོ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 ་ལ་ལོ་18་མན་ཆད་ཀྱི་སྤུ་གུ་ད་བུ་བུ་མོ་ག་རེ་འདྲ་བོ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་གི་སློབ་གྲྭ་ནང་ལ་བཏང་དགོས་ཡ་དང་། གལ་སྲིད་མ་བཏང་བ་ཡིན་ན་ཨ་ནི་མི་ཚང་དེ་ལ་ཡ་ད་ཉེས་ཆད་ལྗིད་པོ་སླེབས་སྲིད་པ་དང་། ལྷག་པར་དུ་ཨ་ནི་ཅིག་ད་ནམ་རྒྱུན་ད་གཞུང་གི་ངོས་ནས་མར་འདུག་ད་ཁོ་ཚོ་མི་གི་ནི་ཐུ་གུ་ཧུ་ལོས་འདྲ་བོ་ཅིག་ལབ་གི་འདུག་གང་ལྟར་ཅིག་གཞུང་ནས་མར་ཏིག་ཅིག་ད་གཞན་ཕན་ཟེར་གི་འདུག་ད་ཅིག་དཔེ་ཆ་འདྲ་བོ་ད་དེ་འདྲ་གི་ཏིག་ཅིག་ཁེ་བཟང་འདྲ་བོ་དེ་འདྲའི་སྤྲད་ཡག་རིགས་ཆ་ཚང་བཀག་ཡག་དང་། ལྷག་པར་དུ་ཨ་ནི་ཅིག་མདོག་རིགས་དེ་ཚོ་ན་དབྱར་རྩྭ་དགུན་འབུ་བརྐོ་ཡག་འདྲ་བོ་དང་། དེ་འདྲའི་སྐབས་སུ་དབྱར་རྩྭ་དགུན་འབུ་བརྐོ་མ་བཅུག་ཡ། འོ་དེ་འདྲའི་གི་ད་ཁོ་ཚོ་གི་ཅིག་གི་ག་ཟེར་བ་ད་བཀག་རྒྱ་འདྲ་མང་པོ་ཞིག་བཟོས་བྱས་ནས་ཨ་ནི་སྤུ་གུ་གང་ག་ལོ་མ་སློབ་གྲྭ་ནང་ལ་ཁྲིད་ཡོང་དགོས་ཀྱི་རེད་ཟེར་ནས་ད་བཙན་བཀའ་བཏང་བ་མ་ཚད། ད་ཉེས་ཆད་ཁ་སང་ཁེ་ཉིན་བྱས་ནས་ད་དེ་འདྲའི་གི་བུ་ད་གྲྭ་ཕྲུག་དགོན་པའི་ནང་ལ་ཆོས་ཞུགས་བྱས་ཚར་མཁན་རིགས་མང་པོ་ཅིག་ད་སློབ་གྲྭ་ནང་མར་དངོས་སུ་ཁྲིད་དང་ཁྲིད་བཞིན་པ་དང་། ད་ཉེ་ཆར་གཅིག་བྱས་ན་ཁྱེད་རང་གིས་མཐོང་ཡོད་ཀྱི་རེད། བརྒྱུད་ལམ་ཁག་གི་ཐོག་ལ་ཡ་དེ་འདྲའི་མར་ཁྲིད་འགྲོ་རྒྱུ་དེ་ནི་གྲྭ་ཕྲུག་དེ་ཚོ་མི་གི་སློབ་གྲྭ་ནང་སླེབས་ཚར་བའི་རྗེས་ལ་ད་ཁོ་ཚོ་ཅིག་བྲོ་འདྲ་བོ་དེ་འདྲའི་འཁྲབ་བཅུག་ཡ་ད་དེ་འདྲའི་གི་བརྙན་ཐུང་དེ་འདྲ་ཡ་ད་ལྟ་སྤྱི་ཚོགས་ཀྱི་བརྒྱུད་ལམ་སྒང་ལ་མཐོང་ཡ་འདུག་བ། བྱས་ཙང་ད་འདིའི་ཉེན་ཁ་ཚ་བོ་ཅིག་ག་རེ་རེད་བྱས་པ་ཞུས་པ་ཡིན་ན། དངོས་གནས་ཀྱི་ད་ཚད་ལྡན་གྱི་སློབ་སྦྱོང་སྤྲད་ཡག་གི་ཆེད་དུ་ཡིན་པ་ཡིན་ན་ད་ད་དུང་ཏིག་ཅིག་བསམ་བློ་བཏང་ཡག་ཅིག་ཡོད་རེད་བ། ཡིན་པ་ཡིན་ན་ཡང་དེ་འདྲའི་རྩ་བ་ཉིད་ནས་མ་ཡིན་པ། ད་ང་ཚོ་དཔེར་ན་ལི་ཐང་གི་མངའ་ཁུལ་ལ་ཡ་སྤྱིར་བཏང་གི་ཆ་ནས་ད་སློབ་གྲྭ་འདྲ་བོ་ཅིག་ཡོད་པ་གང་ཞིག་ལ་ཨ་ནི་སློབ་གྲྭ་ཚད་ལྡན་རྩ་བ་ཉིད་ནས་མེད་པ་དང་། ལྷག་པར་དུ་ཨ་ནི་སློབ་གྲྭའི་གི་ད་དགེ་རྒན་དེ་ཚོ་རྩ་བ་ཉིད་ནས་ཚད་ལྡན་མེད་པ། ད་ལྟའི་ཆ་ལ་ཡ་ད་ལྟ་གྲྭ་ཕྲུག་དེ་ཚོ་མར་ཁྲིད་འགྲོ་ཡ་གི་སློབ་གྲྭ་ད་ཚ་ཁ་སློབ་གྲྭ་དང་མི་གི་ལ་ཁ་སློབ་གྲྭ་ད་དེ་འདྲའི་གི་ད་ སློབ་གྲྭ་དེ་ཚོའི་ནང་ལོགས་ལ་འདྲ་བོ་ཆ་བཞག་ཡིན་ན་ཨ་ནི་ཅིག་ད་ས་གནས་ཀྱི་དཔོན་པོ་དེ་ཚོ་གི་སྤུ་གུ་སློབ་སྦྱོང་ཁྱོན་ནས་བྱེད་རོགས་མ་བྱས་བྱས་ད་འཛིན་གྲྭ་འདྲ་བོ་ཡ་ཅིག་སླེབས་དེ་ཉིད་སློབ་སྦྱོང་གི་ཤེས་ཚད་ཁྱོན་ནས་མེད་རྒྱུ་དེ་ཚོ་ཁོ་རང་ཚོ་ཕར་ཚུར་ལྟ་སྐོར་བརྒྱུད་བྱས་ནས་ཨ་ནི་དེའི་ནང་ལོགས་ལ་ད་དགེ་རྒན་གྱི་ལས་ཀ་འདྲ་བོ་ཅིག་ད་ཕོགས་ཟ་ཡ་གི་ཐབས་ཤེས་འདྲ་བོ་ཅིག་མ་གཏོགས་ཨ་ནི་ཅིག་དགེ་རྒན་གྱི་ཤེས་ཚད་དང་ལས་ཀ་རྩ་བ་ཉིད་ནས་མ་བྱེད་ཉིད་འོ་དེ་འདྲའི་གི་ད་ཅིག་སློབ་གྲྭ་གི་མིང་ཅིག་བཏགས་བྱས་ནས་མདོར་ན་ཨ་ནི་ད། སྤུ་གུ་ཆུང་ཆུང་དེ་ཚོ་གང་ག་ལོ་ད་ཡར་དགོན་པ་ནང་ལོགས་མ་བཏང་མི་གི་ནི་སློབ་གྲྭའི་ནང་ནས་སློབ་སྦྱོང་ཚད་ལྡན་བྱས་མ་བཏང་བེད་དུ་འཕྲོ་བརླག་རང་བཏང་ཡག་གི་དེ་འདྲའི་གི་ད་ཅིག་ལག་ལེན་ཅིག་བསྟར་གི་ཡོད་པ་དེ་གསལ་བོ་གསལ་རྐྱང་ཅིག་རེད་ཤག་ད་འདི་ཡང་ཅིག་བེད་དུ་རྒྱལ་ཁབ་གཞུང་རང་གི་ཐོག་ནས་མར་བབས་པའི་སྲིད་ཇུས་ཅིག་རེད་ལབ་དགོས་པ་ཡིན་ན་ག་ཚོད་སུ་ད་ཡིན་ན་བསམ་སོང་འགྲོ་ལབ་ཚོད་མ་ཐུབ་པ་གང་ལྟར་ས་གནས་རང་གི་ཐོག་ལ་ཡ་ཨ་ནི་ས་གནས་རྫོང་རིམ་པ་ཁག་གི་ཅིག་ཐག་གཅོད་ཅིག་ཡིན་ན་འོ་དེ་འདྲའི་གི་ཅིག་ཡང་ཁོ་རྫོང་ཁག་གཞན་དག་གཞན་དག་ལ་དེ་འདྲའི་ཡོད་ཚོད་མི་འདུག་དེ་ཡིན་ཙང་ཨ་ནི་རྫོང་རང་གི་ཐོག་ནས་ཅིག་བྱེད་བསྡད་ཀྱི་ཡོད་ན་འོ་དེ་འདྲའི་དཀའ་ངལ་ཅིག་ཏན་ཏན་རེད་ཤག་ད་དེ་དཀའ་ངལ་དེ་ཞེད་སྣང་ཚ་བོ་རེད་ཤག་སྤུ་གུ་དེ་ཚོ་དྲང་བེད་དུ་འཕྲོ་བརླག་རང་བཏང་ཡག་གི་འོ་དེ་འདྲའི་གི་ཅིག་ཁོ་ཚོ་ལས་འགུལ་ཅིག་རེད་ཤག་གྲྭ་པ་ག་ཚོད་ཅིག་དགོན་པ་ནས་ཁྲིད་ཡོད་ན། ད་ད་ལྟ་ང་ཚོའི་གྲྭ་པ་ག་ཚོད་ཅིག་ཁྲིད་ཡོད་མེད་དེ་ད་ངས་གྲངས་ཀ་ཏག་ཏག་ཅིག་དེ་ཤེས་མ་སོང་ད། ད་ངས་ད་གིན་བརྙན་ཐུང་དེ་ནང་ལ་མཐོང་ཡ་ཁོ་རང་གི་ནང་ལོགས་ལ་མང་མཐའ་ས་གྲྭ་པ་30་གྲྭ་བཙུན་ཆུང་ཆུང་30་40་ཅིག་ད་འདུག་དེ་ནས་ད་ཕལ་ཆེར་འདུག་སུ་ཁོ་ཚོ་གི་ད་སྔས་མ་ཡིན་ན་དགོན་པ་གྲྭ་ཚང་ནང་ལ་ཁོ་ཚོ་རྙོག་དྲ་བཤད་གི་ཡོད་རེད། སྔས་མ་ཐེངས་མ་ཁ་ཤས་བཤད་མྱོང་པ་རེད། དགོན་པ་གྲྭ་ཚང་ལ་ཨ་ནི་གྲྭ་ཕྲུག་གཞོན་དེ་ཚོ་འདུག་སུ་དགོན་པ་ནང་བསྡད་ཆོག་གི་མ་རེད། མ་ཨ་ནི་ཅིག་ག་ལ་ད་འདུག་སུ་སློབ་གྲྭ་ང་ཡ་ད་གང་ལྟར་གྲྭ་ཕྲུག་ཆུང་ཆུང་དེ་ཚོ་དགོན་པ་ནང་ལ་བཞག་ཆོག་གི་མ་རེད་ལབ་ནས་རྙོག་དྲ་དེ་ཐེངས་མ་མང་པོ་སྔས་མ་བཤད་མྱོང་པ་རེད། ཡིན་ན་ཡང་ད་དགོན་པ་གྲྭ་ཚང་ངོས་ནས་སྤྱིར་བཏང་ང་རང་ཚོ་ཆོས་འདུལ་བའི་འགྲོ་ལུགས་ཀྱི་ཐོག་ནས་ལོ་7་ལོན་པ་ཤ་རོག་དཀྲོག་ནུས་པ་ཟེར་དུས་ལོ་7་ལོན་ཚར་བའི་རྗེས་ལ་ཡ་ཨ་ནི་གྲྭ་ཚང་ནང་ལ་ཡ་འདུག་སུ་འགྲོ་ཆོག་ཡ་ད་དགེ་ཚུལ་ད་དགེ་ཚུལ་གྱི་སྡོམ་པ་བཞེས་ཆོག་ཡ་གི་ད་ཁོ་ཆོས་འདུལ་བའི་ཉམས་ལེན་དེ་འདྲ་ཅིག་ཡིན་པ་ཡིན་ཙང་ཨ་ནི་དེའི་ཐོག་ལ་ཡ་ཨུ་ཚུགས་རང་བསྐྱོན་ནས་འདུག་སུ་གནང་གི་ཡོད་རེད་བ། ད་ད་རེས་ཀྱི་འདི་ཁོ་ཚོ་གི་ད་འདི་ནག་པོ་འགྲོ་ག་རེ་བྱེད་འདུག་ལ་དེ་མི་ཚང་སོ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 ་ལ་ཨ་ནི་མི་ཚང་འདི་དང་འདི་མ་ལབ་བྱས་ནས་མི་ཚང་འདིའི་ནང་ལོགས་ལ་སྤུ་གུ་ལོ་18་མ་ཆོད་དགོན་པ་གྲྭ་ཚང་ནང་ལ་བཞག་ཡོད་མཁན་གྱི་སྤུ་གུ་དེ་འདྲ་ཡིན་ན་ངེས་པར་དུ་མ་ཨ་ནི་ཁྲིད་ཡོང་དགོས་ཀྱི་རེད། དེ་ཁྲིད་མ་ཡོང་པ་ཡིན་ན་མི་ཚང་དེ་ལ་ཡ་ཨ་ནི་ཅིག་ནམ་རྒྱུན་ཁོ་མི་ཚང་སོ་སོ་ལ་ཡ་ཐོབ་སྐལ་འདྲ་བོ་གང་ཡོད་པ་ཆ་ཚང་དེ་མེད་པ་བཟོ་བ་ཙམ་དུ་མ་ཟད་ཨ་ནི་ད་ཡང་ཅིག་ཡོད་རེད་བ། ང་ཚོ་ད་ཁྱིམ་ཐོ་ཟེར་ཡ་འདྲ་བོ། ཨ་ནི་བུ་ཁུག་ལབ་ཀྱི་འདུག་ད་བུ་ཁུག་དང་དེ་ཚོའི་ནང་ལོགས་ལ་ཡིན་ན་ཡང་ཨ་ནི་ཡི་གེ་ངན་པ་བྲིས་ཡ་ད་ད་དེ་འདྲའི་གི་གང་ལྟར་མི་ཚང་འདི་ལ་དཀའ་ངལ་སྤྲད་འོང་དུས་གང་ལ་ཁོ་རང་བཞིན་གྱི་མི་ཚང་དེའི་སྤུ་གུ་དེ་ཚོ་མར་འཐེན་དགོས་ཡ་ད་སྔས་མ་ཡིན་ན་བོད་ནང་ས་གནས་ཁ་ཤས་ལ་དེ་འདྲ་བྱུང་སོང་བ། ད་ཕྱི་ལོགས་ལ་ཡོད་མཁན་གྱི་སྤུ་གུ་དེ་ཚོ་མར་ནང་ལ་ཁྲིད་མ་ཡོང་པ་ཡིན་ན་མི་གི་ནང་ལ་ནི་ཅིག་ལས་བྱེད་ཡོད་མཁན་དེ་ཚོ་ཕོགས་འབུལ་ཡ་ད་ལས་གནས་ནས་མར་གནས་དབྱུང་བཏང་ཡ་ད་ཨ་ནི་ཅིག་རྒྱལ་ཁབ་གཞུང་གི་ནམ་རྒྱུན་ལྟ་རྟོག་འདྲ་བོ་བྱེད་དེ་མཁན་དེ་ཚོ་མཚམས་བཞག་ཡ་གི་དཀའ་ངལ་སྤྲད་ནས་དེ་འདྲའི་གི་གནས་ཚུལ་དེ་བྱུང་སོང་། ད་དཔེར་ན་རྒྱ་གར་ལ་ཡ་འདུག་སུ་ད་ན་ནིང་གཞེས་ནིང་གནས་མཇལ་གི་འདུག་སུ་བོད་ནས་ཕེབས་མཁན་དེ་ཚོ་དུས་འཁོར་དབང་ཆེན་གི་སྐྱིད་འཛོམས་དུ་བ་ལ་ཨ་ནི་མར་མ་ཡོང་ན་མི་གི་ནང་ལ་དཀའ་ངལ་འཕྲད་ཀྱི་ཡིན་ལབ་ཡ་གི་ཨ་ནི་ང་ཚོ་མདོ་དབུས་ཁམས་གསུམ་ས་གནས་མང་པོ་ལ་བྱུང་སོང་ཨ། ད་དེ་ལ་ནུས་པ་འདྲ་བོ་ཅིག་ཐོན་བྱེད་ཀྱི་འདུག་དེ་ཡིན་ཙང་ད་རེས་ཀྱི་འདི་ལ་ཡང་དེའི་ནང་བཞིན་བྱས་ནས་མི་ཚང་དེ་དང་དེ་ལ་སྤུ་གུ་དེ་མར་ཁྲིད་མ་ཡོང་ན་ཨ་ནི་མི་ཚང་དེ་ལ་དཀའ་ངལ་དེ་དང་དེ་འཕྲད་ཀྱི་ཡིན་ཟེར་ལབ་འོང་དུས་གང་ལ་ཨ་ནི་ཅིག་མི་ཚང་ག་ལ་གང་འཚམ་ཅིག་གི་སྤུ་གུ་མར་འཐེན་འགྲོ་བའི་གནས་ཚུལ་ཅིག་རེད་ཤག་ས་གནས་ས་ཐོག་གི་སློབ་གྲྭའི་མཐུན་རྐྱེན་ཡག་པོ་མེད་པ་དང་དེ་ག་ནང་བཞིན་སློབ་སྦྱོང་དང་དགེ་རྒན་གྱི་གནས་ཚད་ཡག་པོ་མེད་པ་སོགས་ཀྱི་རྒྱུ་མཚན་མང་པོ་ཞིག་ལ་བརྟེན་ནས་བོད་མི་ཚོས་རང་གི་བུ་ཕྲུག་ཚོ་དགོན་པ་གྲྭ་ཚང་ཁག་ལ་ཆོས་ཞུགས་བྱེད་དུ་བཅུག་གི་ཡོད་པ་དང་། ཆོས་ཞུགས་བྱས་པའི་སློབ་ཕྲུག་ཚོས་ནང་ཆོས་གཙོས་པའི་བོད་ཀྱི་སྐད་ཡིག་རིག་གནས་སོགས་སློབ་སྦྱོང་བྱ་རྒྱུའི་གོ་སྐབས་བཟང་པོ་ཞིག་ཐོབ་ཀྱི་ཡོད་རེད་ཅེས་ཨ་འབྲུག་ཚེ་བརྟན་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་སོང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྤྱི་ཟླ་5་པའི་ཚེས་1་གི་ཉིན་འགོ་འཛུགས་ཀྱིས་བཞུགས་སྒར་རྡ་རམ་ས་ལར་ཉིན་གསུམ་གྱི་རིང་ལ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་ཐེངས་30་པ་དེ་དབུ་འཛུགས་གནང་ནས་ཡོད་པ་དང་། ཉིན་གསུམ་རིང་གི་ལྷན་ཚོགས་འདིའི་ནང་ལ་ དེང་སྐབས་རྒྱལ་སྤྱིའི་ཆབ་སྲིད་གནས་སྟངས་ལ་འཕོ་འགྱུར་འགྲོ་བཞིན་པ་དེ་དག་བརྒྱུད་ནས། བོད་ཀྱི་གནད་དོན་ཐོག་ལ་འགྱུར་བ་ཡོང་སྲིད་པ་ཁག་དང་། དེ་བཞིན་བོད་རྒྱ་གཉིས་ཀྱི་དབར་ཞི་མོལ་ཡོང་ཐབས་སོགས་ཀྱི་ཐད་ལ་བཀའ་བསྡུར་གནང་གི་ཡོད་པའི་སྐོར། འདི་གའི་རླུང་འཕྲིན་ཁང་གི་གནས་ཚུལ་མཁོ་གཏོང་བ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གསན་རོགས་གནང་། བཞུགས་སྒར་དུ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་30་པ་དེ་དབུ་འཛུགས་གནང་སོང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཨེ་ཤི་ཡ་ཧེལ་རི་སོར་ཞེས་པའི་མགྲོན་ཁང་དུ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་པའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་ཁྲི་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་དང་སྐུ་ཚབ་སྐལ་བཟང་རྒྱལ་མཚན་མཆོག་སོགས། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་རྣམས་ལྷན་འཛོམས་ཀྱིས་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་30་པ་དེ་འཚོགས་བཞིན་འདུག་པས། འདིའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་སུ། ད་ལན་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་དེ་ད་ལྟ་འཚོགས་དགོས་པའི་རྒྱུ་མཚན་དང་གཙོ་བོ་བཀའ་བསྡུར་གནང་རྒྱུའི་བརྗོད་གཞིའི་སྐོར་བཀའ་འདྲི་ཞུས་སྐབས། ད་ཟླ་ཉིན་འདྲ་ཅིག་མིན་ན། རྒྱ་ནག་གི་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་19་གི་དེ་ནས་སྔོན་ལ་ཡ་གཅིག་ཚུགས་གནང་བ་རེད། དེའི་རྗེས་ལ་ཡང་དེ་ཚུགས་ཚར་བའི་རྗེས་ལ་གཅིག་ཚུགས་གནང་བ་རེད། ད་འདི་ཁོ་རྒྱ་ནག་གི་འཕོ་འགྱུར་དང་འབྲེལ་བའི་གནས་ཚུལ་ཆགས་བསྡད་ཡོད་རེད་བ། ད་ལྟ་འདི་ཚོགས་འདུ་ཚུགས་དགོས་ཡ་ད་དཔེར་ན་གཙོ་ཆེ་ཤོས་འདི་ག་རེ་ད་རྒྱལ་སྤྱིའི་ནང་ལ་ཡ་འཕོ་འགྱུར་ཤུགས་ཆེན་པོ་འགྲོ་བསྡད་ཡོད་རེད། ལྷག་པར་དུ་ཨ་ནི་ལྷོ་བྱང་ཀོ་རི་ཡ་གི་གནས་སྟངས་རེད། ད་ནང་བཞིན་གྱི་འདི་དང་འབྲེལ་བའི་ཐོག་ནས་ཨ་རི་དང་འབྲེལ་བ་ཡོང་ཡ་ཐོག་དེ་ཨ་ནི་རྒྱ་ནག་ལ་འབྲེལ་བ་རང་བཞིན་གྱི་ཆགས་འགྲོ་གི་རེད་བ། དེ་རེད། ད་ནང་བཞིན་གྱི་རྒྱ་དཀར་ནག་གཉིས་ཀྱི་བར་དུ་གི་ད་གང་བྱས། ད་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་མོ་དི་ཕྱིན་ད་ཉེ་ཆར་མཇལ་འཕྲད་གནང་བ་རེད་བ། དེའི་ཐོག་ནས་ད་གང་བྱས་རྒྱལ་སྤྱིའི་ནང་ལ་ཡ་ཆབ་སྲིད་ཀྱི་འཕོ་འགྱུར་འགྲོ་བ་འདི་དང་བསྟུན་བྱས་བྱས་བོད་དོན་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་ག་རེ་ཟེར་བའི་འཕོ་འགྱུར་ག་རེ་ཡོང་དགོས་རེད་ཟེར་དེ་དེའི་ཐོག་ལ་ད་བརྗོད་གཞི་མང་ཆེ་ཅིག་དེའི་ཐོག་ལ་ཡ་གོ་བསྡུར་གནང་དགོས་རེད་ཞུ་ཡ་ཡིན། ཕྱི་ལོ་2002་ལོར་བསྐྱར་གསོ་བྱུང་བའི་བོད་རྒྱ་གཉིས་བར་གྱི་གྲོས་མོལ་དེ་བཞིན་ཕྱི་ལོ་2010་ནས་མཚམས་འཇོག་བྱུང་ཡོད་སྟབས། དེ་རིང་ནས་དབུ་འཛུགས་ཀྱིས་ཉིན་གྲངས་གསུམ་རིང་བསྐྱངས་བཞིན་ཡོད་པའི་ཚོགས་འདུ་འདིའི་སར་བོད་རྒྱ་ཞི་མོལ་རང་དང་འབྲེལ་བའི་གནད་དོན་ཐད་བཀའ་བསྡུར་གང་གནང་གི་ཡོད་མེད་བཀའ་འདྲི་ཞུས་དུས། ཞི་མོལ་རང་སྒང་ལ་ཡ་ད་ད་ལྟ་འདིར་བ་གཙོ་ཆེ་ཤོས་དེ་ག་ཟེར་ད་ལྟ་བར་དུ་ང་ཚོ་2010་ཐོག་ལ་ར་2010་ལ་ཡ་ད་ང་ཚོ་ཞི་མོལ་གྱི་འབྲེལ་བ་དེ་ཆད་པ་རེད། ད་ལྟ་བར་དུ་འབྲེལ་བ་སླར་གསོ་གི་གནང་ཐུབ་ཡོད་མ་རེད། ད་གཞུང་འབྲེལ་གྱི་ཨོ་ཕི་ཤལ་ཟེར་བ་གནང་ཐུབ་ཡོད་མ་རེད། དེ་འདྲ་བྱས་ནས་ད་མུ་མཐུད་ནས་ད་གང་བྱས་རྒྱ་ནག་མཉམ་དུ་ཅིག་ཞི་མོལ་གནང་ཡ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལངས་ཕྱོགས་དེ་སྲིད་བྱུས་དེ་ཆགས་བསྡད་ཡོད་རེད་པ། དེ་འདྲ་འདི་ཡོང་ཡ་ད་མུ་མཐུད་ནས་ད་གང་བྱས་ཞི་མོལ་ཡོང་ཡ་ལ་ད་ཐབས་ཤེས་གནང་ཡ་དེ་རེད་པ། དེ་བཞིན་ད་འདི་འདྲ་ད་གཙོ་ཆེ་ཤོས་དེ་ག་ཟེར་ན་ང་ཚོ་ཅིག་ག་ཟེར་རྒྱ་ནག་གཞུང་གི་ངོས་ནས་ད་གང་བྱས་ཞི་མོལ་ཡོང་ཡ་ལ་ཡ་དང་ལེན་ཞུ་ཡ་རེད། ད་ནང་བཞིན་དེའི་ཐོག་གནས་ཚུལ་ཆགས་བསྡད་ཡོད་རེད་པ། ད་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་རྒྱ་ནག་ལ་ཡ་ཅིག་ག་ཟེར་འཚེ་མེད་ཞི་བའི་ལམ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཞི་མོལ་གྱི་ཐོག་ནས་བོད་དཀའ་ངལ་སེལ་ཡ་གི་ད་དེ་སྲིད་བྱུས་དེ་ལས་ད་ལྟ་བར་དུ་འགྱུར་བ་གལ་ཆེ་འདུག་ད་ལྟ་བར་དུ་མུ་མཐུད་ནས་དེ་གནས་བསྡད་ཡོད་རེད་ཞུ་ཡ་ཡིན། གཞན་ཡང་ཉེ་ཆར་ཕྱི་ཟླ་3་པའི་ནང་གྲོས་ཚོགས་སུ་བཀའ་ཤག་གིས་གསལ་བཤད་གནང་བའི་སྐབས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་རྒྱ་ཞི་མོལ་དང་འབྲེལ་བའི་གནས་སྟངས་དེ་བཞིན་ཊེག་ཊུའམ་ལམ་བུ་གཉིས་པ་བརྒྱུད་བཞིན་ཡོད་སྐོར་ཞིག་གསུངས་ཡོད་སྟབས། དེའི་གོ་དོན་གང་ཡིན་མིན་བཀའ་འདྲི་ཞུས་སྐབས། ཊེག་ཊུ་ཟེར་དུས་ཙམ་པར་འདི་རེད། ད་གང་བྱས་ཅིག་གིས་ད་བརྒྱུད་ལམ་ད་གང་བྱས་ཐབས་ལམ་འདྲ་མ་འདྲའི་ཐོག་ནས་རེད་བ། ཐབས་ལམ་གཅིག་རང་མེད་པའི་ཐོག་ནས་ཐབས་ལམ་འདྲ་མ་འདྲ་གི་ཐོག་ནས་ད་དཔེར་ན་ཆགས་བསྡད་ཡོད་རེད། དཔེར་ན་ད་ལྟ་དཔེར་ན་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་མཉམ་དུ་ཞི་མོལ་གནང་ཡག་གི་ད་ཐབས་ལམ་དེ་ག་ཚོད་འཚེ་མེད་ཞི་བའི་ལམ། འཚེ་མེད་ཞི་བའི་ལམ་གྱི་འདིའི་ཐོག་ནས་ད་ཅིག་གི་ཞི་མོལ་ཡོང་ཐབས་ལ་ཡ་ག་རེ་དགོས་རེད་ཟེར་ན། ད་ཅིག་འཛམ་གླིང་གི་ག་ཟེར་རེད། ད་རྒྱལ་སྤྱིའི་གི་ཐོག་ལ་ཡ་རེད་བ། ཨ་ནི་ག་ཟེར་རེད། རྒྱབ་སྐྱོར་ཡོང་ཡ་དང་ཨ་ནི་ད་ནང་བཞིན་གྱི་ལྷག་པར་དུ་རྒྱ་ནག་དང་ཨ་ནི་འབྲེལ་བ་ཡག་པོ་ཡོད་པའི་གི་ད་གང་བྱས་རྒྱལ་ཁབ་དེ་ཚོའི་ཐོག་ནས་ཨ་ནི་རྒྱ་ནག་ལ་ཡ་ཨ་ནི་ཅིག་གི་ཅིག་ག་ཟེར་རེད། ད་བཀའ་མོལ་གནང་ཡ་དང་སོགས་པ། ད་དཔེར་ན་སྔོན་མ་ཡིན་ན་ཨ་རིའི་གཞུང་གི་ད་དཔེར་ན་རྒྱ་ནག་མཉམ་དུ་འབྲེལ་བ་ཡོད་པའི་སྒང་དཔེར་ན་བུཤ་རེད། པྲེ་སི་ཌེན་བུཤ་ཡིན་ནའི་རེད། ད་ག་ནང་བཞིན་ཀི་ལིན་ཊོན་ཡིན་ནའི་རེད། ད་ག་ནང་བཞིན་ཨོ་བྷ་མ། དེ་ཚོའི་སྐབས་དེ་བ་ལ་ཡ་རྩ་བའི་དེ་རྒྱ་ནག་དང་ཨ་རིའི་བར་དུ་ལ་ཡ་གནད་དོན་མང་པོའི་ཐོག་ལ་ད་མ་མཐུན་པ་ཡོད་རེད་དེ། ད་དོན་དག་མང་པོའི་ཐོག་ལ་ཡ་ཅིག་ག་ཟེར་ཕར་ཚུར་ག་ཟེར་ད་བཀའ་མོལ་གནང་ཡ་ད་ཅིག་ཡོད་རེད་བ། དེ་སྐབས་ཡིན་ནའི་དཔེར་ན་པྲེ་སི་ཌེན་ཀི་ལིན་ཊོན་རེད། བུཤ་རེད། ཁོང་ཚང་མས་ཀྱི་དཔེར་ན་ཨོ་བྷ་མ་རེད། ཨ་ནི་ཅིག་གི་རྒྱ་ནག་མཉམ་དུ་འབྲེལ་བ་ཡག་པོ་ཡོད་པའི་སྒང་ལ་ཡ་ད་བཀའ་མོལ་གནང་བྱས་བྱས་ཨ་ནི་བོད་ཅིག་རྒྱལ་བ་རིན་པོ་ཆེ་སྐུ་དང་མཉམ་དུ་བོད་ཀྱི་གནད་དོན་འདི་ཨ་ནི་ཞི་མོལ་ཐོག་ལ་བཀའ་སློབ་གནང་དགོས་རེད། ཞི་མོལ་གནང་དགོས་རེད། འདི་གལ་ཆེན་པོ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཅིག་ཁ་བྲལ་བྱེད་དགོས་མ་རེད། རང་བཙན་རྩོད་དགོས་ཡོད་མ་རེད། ཨ་ནི་ཅིག་མིང་དོན་མཚུངས་པའི་རང་སྲིད་ཐོག་ལ་ཡ་ཨ་ནི་འདི་བཀའ་མོལ་གནང་དགོས་རེད། དེ་ཅིག་ག་ཟེར་བའི་རྒྱུ་མཚན་ལྡན་པའི་གི་སྲིད་བྱུས་ཆགས་བསྡད་ཡོད་རེད། ཁ་བྲལ་མ་རེད་ཟེར་ཞུས་བསྡད་ཡོད་རེད་བ། དེ་ཚང་མ་ད་ལྟ་ཁྱེད་རང་གསུངས་ནང་བཞིན་ཊེག་ཊུ་རེད་བ། དཔེ་རྒྱ་མི་མཉམ་དུ་ཐད་ཀར་ཐད་ཀར་རེད། ཡང་ད་ག་ནང་བཞིན་གྱི་ག་ཟེར་རྒྱ་མི་མཉམ་དུ་ལ་ཡ་འབྲེལ་བ་ཡག་པོ་ཡོད་པ་ཡིན་ནའི་རེད། དེ་ཚོའི་ཐོག་ནས་ཡང་རྒྱ་མི་ཅིག་དོགས་པ་མ་ཡོང་བའི་དོན་དག་ལ་ཡ་ཅིག་ག་རེ་ཞི་མོལ་ཡོང་ཡ་དེ་ཨེ་ནི་ལྷག་བསམ་རྣམ་དག་གི་ཐོག་ལ་ཡ་ཨེ་ནི་ཕན་ཡ་ཅིག་རྒྱ་ནག་ཆིག་སྒྲིལ་ལ་ཕན་ཡ་རྒྱ་ནག་བརྟན་ལྷིང་ལ་ཕན་ཡ་ཟེར་ཡ་གི་ད་གནས་ཚུལ་དེ་ཚོ་ད་ཅིག་རྒྱ་ནག་གཞུང་དེ་ཡིད་ཆེས་ཡ་དོན་དག་ལ་ཡ་ད་དངོས་ཡོད་གནས་ཚུལ་དེ་ཚོ་ད་ཁྱེད་རང་གསུངས་ནང་བཞིན་ཊེ་རེག་2་རེད་བ། དེ་འདྲ་ཊེ་རེག་1་དེ་ཐད་ཀར་ཐད་ཀར་འབྲེལ་བ་གནང་ཡ་ད་དེ་འདྲ་བའི་གི་ད་གནས་ཚུལ་མང་པོ་ཡོང་སྲིད་གི་རེད་བ། རྒྱ་ནག་མཉམ་དུ་འབྲེལ་བ་ཡག་པོ་ཡོད་པའི་གི་མི་སྣ་ཡིན་ནའི་རེད། རྒྱ་ནག་མཉམ་དུ་འབྲེལ་བ་ཡོད་པའི་རྒྱལ་ཁབ་ཁག་གི་ཡང་གྲོས་ཚོགས་འཐུས་མི་ཡིན་ནའི་རེད། གང་ཅི་རྒྱ་ནག་གི་དོགས་པ་རྣམ་རྟོག་མ་ཟ་སའི་གི་ད་ཡིད་ཆེས་བྱེད་སའི་གི་ད་དེ་འདྲའི་གི་ཐོག་ལ་བྱུང་བ་ན་ད་དེ་ཚོ་ག་རེ་ཟེར་རེད་ཞི་མོལ་ཡོང་ཡ་ལ་ཕན་ཐོགས་ཡོང་གི་རེད་བ། གོང་ས་མཆོག་གི་སྐུ་ཚབ་ཚོགས་ཁག་ཁོངས་སུ་ཡོད་པའི་དྭགས་པོ་བསོད་ནམས་ནོར་བུ་ལགས་སུ་བོད་རྒྱ་གཉིས་བར་གྲོས་མོལ་བསྐྱར་གསོ་ཐུབ་ཐབས་སུ་ད་ལྟའི་ཆར་འགོག་རྐྱེན་གཙོ་བོ་གང་འཕྲད་ཀྱི་ཡོད་མེད་བཀའ་འདྲི་ཞུས་དུས། ད་འགོག་རྐྱེན་ཆེ་ཤོས་དེ་དྲང་པོ་ཞུས་པ་ཡིན་ན་རྒྱ་ནག་གཞུང་གིས་ད་གང་ཅི་ང་ཚོའི་ལངས་ཕྱོགས་ལ་ཡ་ཡིད་ཆེས་མེད་པ་བྱེད་པ། ཡིད་ཆེས་མེད་པ་དང་དོགས་པ་རྣམ་རྟོག་ཟ་བ་དེ་ད་འདི་རེད་བསམ་གྱི་འདུག་དེ་རྒྱུ་མཚན་འདི་ལ་བརྟེན་པའི་ཆ་ནས་ཨ་ནི་ཁོ་ཚོས་ཆ་རྐྱེན་མང་པོ་བསྐྲུན་བསྡད་པ་རེད་བ། བོད་དེ་ལོ་རྒྱུས་ཐོག་ནས་ཨ་ནི་རྒྱ་ནག་གི་ཆ་ཤས་ཡིན་པ་ལ་ངོས་འཛིན་དགོས་རེད་ཟེར་ཡ་ལ་སོགས་པ་ད་ག་ནང་བཞིན་གྱི་ཨ་ནི་ཅིག་གི་བོད་རིགས་ཡོངས་རྫོགས་གཅིག་གྱུར་གྱི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་ཟེར་དེ་ལ་ཕྱེད་རང་བཙན་རྣམ་པར་གྱུར་པའི་རང་སྲིད་འདི་ཚོ་དོགས་པ་རྣམ་རྟོག་རེད་བ། དེ་ཚོ་ད་དཔེར་ན་དངོས་ཡོད་ཐོག་ལ་བཤད་པ་ན་དེ་ང་ཚོ་རྒྱ་ནག་གི་ག་ཟེར་བ་ད་ཅིག་གི་དགོས་འདུན་ཆེ་ཤོས་དེ་ག་ཟེར་ན་རྒྱ་ནག་བརྟན་ལྷིང་རྒྱ་ནག་གཅིག་གྱུར་རྒྱ་ནག་གི་ད་ཅིག་གི་ག་ཟེར་བའི་སོ་ཝ་རིན་ཊི་ཟེར་གྱི་རེད་བ། ད་དེ་ཚོ་དང་དེ་ད་རྒྱ་ནག་གཞུང་གི་ད་གལ་ཆེ་ཤོས་ཡིན། ཀོར་གུ་རུབ་ཀོར་ཨི་ཤུ་ཡིན་ཟེར་བ་རེད་བ། ད་དེ་ཚོའི་ཐོག་ལ་ཡ་ད་ང་ཚོས་བཏོན་བཞག་པའི་ཆ་རྐྱེན་དེ་ཚོ་ལ་ད་རྒྱ་ནག་གཞུང་གི་དོགས་པ་རྣམ་རྟོག་ཡིད་ཆེས་མ་བྱས་པའི་ཐོག་ནས་ཨ་ནི་འགོག་རྐྱེན་འཕྲད་བསྡད་ཡ་ཅིག་རེད་བ། དེ་ད་རྒྱ་ནག་གཞུང་གིས་ང་ཚོས་བཏོན་བཞག་པའི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་དེ་ཁ་བྲལ་མ་ཡིན་པའི་གི་ཐོག་ནས། ཨ་ནི་ཅིག་གིས་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཟེར་ཡ་གི་གནད་དོན་དེ་ཐོག་ལ་རྒྱ་ནག་གཞུང་གིས་དོགས་པ་རྣམ་རྟོག་མེད་པ་བྱས་ཏེ་ཡིད་ཆེས་རྙེད་པ་ཡིན་ན་རེད་བ། ཨ་ནི་དཀའ་ངལ་སེལ་ཡ་ལ་དཀའ་ངལ་གང་ཡོད་མ་རེད་སོང་། ད་ལྟའི་ཆ་ནས་འགོག་རྐྱེན་གཙོ་ཆེ་ཤོས་རྒྱ་ནག་གཞུང་གིས་ག་རེ་ཟེར་བ་ད་ང་ཚོ་ལ་ཡིད་ཆེས་མེད་པ་དང་དོགས་པ་རྣམ་རྟོག་ཤུགས་ཆེན་པོ་འབྱོར་བ་དེ་རེད་གསུངས་འདུག། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་གཞིར་བཟུང་བྱས་ན། དེ་རིང་ཚོགས་འདུའི་དབུ་འབྱེད་སྐབས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་མ་འོངས་པའི་ལོ་གསུམ་བཞི་དེ་བོད་རྒྱ་འབྲེལ་མོལ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་རྒྱུ་བཅས་པའི་ཆེད་ཧ་ཅང་གནད་འགག་ཆེན་པོ་ཆགས་བཞིན་ཡོད་སྐོར་ཡང་གསུངས་ཡོད་པ་རེད་འདུག། ཤེས་རྟོགས་བྱུང་བར་གཞིགས་ན། ད་ལན་གྱི་ཚོགས་འདུ་དེ་སྤྱི་ལོ་2018་ལོའི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་དང་པོ་དེ་དང་། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་22་ཡོད་པ་ནས། ད་རེས་ཀྱི་ཚོགས་འདུ་དེར་གཞིས་བྱེས་བཅར་ཐུབ་མེད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་དུ་སེམས་ཅན་གཞན་ལ་ཕན་པ་སྒྲུབ་དགོས་པའི་བཀའ་སློབ་གནང་གི་ཡོད་པ་དེ། རྒྱ་གར་གྱི་ཡོངས་གྲགས་ཆེ་བའི་གློག་བརྙན་འཁྲབ་སྟོན་པ་ལྕམ་ཨ་ནུ་ཤི་ཀ་ཤར་མ་ལ་བརྒྱུད་སྐུལ་ཐེབས་ཡོད་པས། ཁོང་གིས་རང་ཉིད་ཀྱི་སྐྱེས་སྐར་30་ཐམ་པ་དང་བསྟུན་ཏེ། རྒྱ་གར་གྱི་ཚོང་ལས་ཀྱི་གྲོང་ཁྱེར་ཆེ་ཤོས་མུམ་བྷ་ཡི་ཕྱི་རོལ་དུ། དུད་འགྲོ་སེམས་ཅན་སྲུང་སྐྱོབ་བྱེད་མཁན་གྱི་ལས་ཁང་ཞིག་གསར་འཛུགས་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པའི་གནས་ཚུལ་དེ་གསན་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་རྟག་ཏུ། ང་ཚོས་རབ་བྱུང་ན་དུད་འགྲོ་སེམས་ཅན་ཐེ་བའི་སེམས་ཅན་ཐམས་ཅད་ལ་རོགས་རམ་བྱེད་དགོས་པ་དང་། དེ་མ་བྱུང་ན་ཡང་འཚེ་བ་སྤང་དགོས་པའི་ལམ་སྟོན་བཀའ་སློབ་གནང་གི་ཡོད་པ་དེ་ཚོའི་བརྒྱུད་སྐུལ་ཐེབས་ཏེ། རྒྱ་གར་གྱི་གློག་བརྙན་འཁྲབ་སྟོན་མཁས་པ་ལྕམ་ཨ་ནུ་ཤི་ཀ་ཤར་མས། རྒྱ་གར་གྱི་ཚོང་ལས་ཀྱི་གྲོང་ཁྱེར་ཆེ་ཤོས་མུམ་བྷའི་གི་ཕྱི་རོལ་དུ་ཉམ་ཐག་མགོན་མེད་སེམས་ཅན་དུད་འགྲོ་སྲོག་སྐྱོབ་བྱེད་སའི་ལས་ཁང་ཞིག་གསར་རྒྱག་གནང་རྒྱུའི་གསལ་བསྒྲགས་གནང་བཞག། ལྕམ་ཤར་མའི་གསལ་བསྒྲགས་འདིས་ཁ་སང་ཕྱི་ཟླ་5་པའི་ཚེས་1་གི་ཉིན་རང་ཉིད་ཀྱི་འཁྲུངས་སྐར་30་ཐམ་པའི་ཉིན་གསལ་བསྒྲགས་གནང་བཞག། ཁོང་གིས་གནས་འཕྲིན་དྲ་རྒྱ་ཨིན་སི་ཊ་གྷི་རམ་གྱི་ཐོག་ནས་གནས་ཚུལ་ཞིག་འགྲེམས་སྤེལ་གནང་ཡོད་པ་དེའི་ནང་ལ། ང་ཚོ་འགྲོ་བ་མིའི་རིགས་རྣམས་སྐྱེ་གནས་འདི་འདྲ་ཞིག་ལ་སྐྱེས་པ་བསོད་ནམས་ཆེན་པོ་རེད། ང་ཚོས་སོ་སོར་དཀའ་ངལ་ག་རེ་ཡོད་ཤོད་ཐུབ་ཀྱི་ཡོད་པ་དང་། ང་ཚོར་གཞི་རྩའི་ཐོབ་ཐང་ཡོད་པ་དང་། ང་ཚོར་མ་དྲང་པའི་གནས་ཚུལ་ཞིག་ཡོང་དུས་ང་ཚོས་དྲང་བདེན་རག་ཐབས་བྱེད་ཀྱི་ཡོད་རེད། དེ་བཞིན་ང་ཚོ་འགྲོ་བ་མིའི་རིགས་ལ་བྱམས་པོ་བྱེད་མཁན་སོ་སོའི་ཕ་མ་སྤུན་ཉེ་དུ་སོགས་ཡོད་རེད། ཡིན་ན་ཡང་སེམས་ཅན་དུད་འགྲོའི་རིགས་ལ་ཛ་དྲག་དཀའ་ངལ་བྱུང་བའི་སྐབས་ལ་ཁོང་ཚོར་དེ་འདྲའི་རོགས་རམ་བྱེད་མཁན་མེད་པ་དེར་ང་ཚོས་བསམ་བློ་གཏང་དགོས་པ་ཞིག་ཆགས་ཀྱི་འདུག། སེམས་ཅན་དུད་འགྲོ་ག་འདྲ་བྱས་ཏེ་སྡོད་ཀྱི་ཡོད་པ་དང་། སེམས་ཅན་དུད་འགྲོ་དེ་ཚོར་ང་ཚོ་འགྲོ་བ་མིའི་རིགས་ཀྱིས་སྐྱོང་བརྡར་ག་འདྲ་བྱེད་ཀྱི་ཡོད། ཁོང་ཚོར་ཐོབ་ཐང་ག་རེ་ག་རེ་ཡོད་བཅས་ཀྱི་སྐོར་ལ་ང་ཚོ་འགྲོ་བ་མིའི་རིགས་ཀྱིས་བསམ་ཞིབ་བྱེད་དགོས་ཀྱི་འདུག། ཁོང་ཚོར་སྡུག་སྦྱོང་མནར་གཅོད་ཐེབས་དུས་ཁོང་ཚོར་འཐབ་རྩོད་བྱེད་ས་ཁྱོན་ནས་ཡོད་མ་རེད། དེ་འདྲ་སོང་ཙང་ང་ཚོ་འགྲོ་བ་མིའི་རིགས་ཚོས་མགོན་སྐྱབས་ཁྱོན་ནས་མེད་པའི་སེམས་ཅན་དུད་འགྲོའི་དཀའ་ངལ་རྣམས་ལ་བསམ་ཤེས་བྱེད་དགོས་པ་ཞིག་ཡིན་པ་དང་། ཁོང་ཚོར་རྒྱབ་སྐྱོར་བྱ་རྒྱུ་དེ་ང་ཚོ་འགྲོ་བ་མིའི་རིགས་ཀྱི་ཐོག་ཏུ་བབས་པའི་ལས་འགན་ཞིག་རེད། ང་ཚོ་འགྲོ་བ་མིའི་རིགས་ཚོ་སེམས་ཅན་གྱི་ཁྲོད་ནས་སེམས་ཅན་ནུས་སྟོབས་ཆེ་ཤོས་དེ་ཡིན་པ་སོང་ཙང་ཁོང་ཚོར་རྒྱབ་སྐྱོར་བྱ་རྒྱུ་དེ་ང་ཚོའི་ལས་འགན་ཞིག་ཡིན་པ་རེད། ང་ཚོའི་ས་གཞི་འདིའི་སྟེང་དུ་ཡོད་པའི་འགྲོ་བ་མིའི་རིགས་ཐེ་བའི་སེམས་ཅན་ཚང་མ་འཆམ་པོ་བྱས་ཏེ་སྡོད་ཐུབ་རྒྱུར་ཕན་ཐོགས་དགེ་མཚན་ཆེན་པོ་ཡོང་གི་རེད་བསམ་གྱི་འདུག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྣམ་དཔྱོད་དང་ལྡན་པའི་འགྲོ་བ་མིའི་རིགས་ཀྱིས་རབ་བྱུང་ན་གཞན་ལ་ཕན་འདོགས་དགོས་པ་དང་། དེ་མ་བྱུང་ན་ཡང་གཞན་ལ་གནོད་པ་སྐྱེལ་རྒྱུ་མེད་པའི་བཀའ་སློབ་གནང་བ་དེ་ངའི་སེམས་ལ་འཇུག་པོ་བྱུང་། གང་ཉིད་ཀྱི་བཀའ་སློབ་དེས་ངས་སེམས་ཅན་དུད་འགྲོར་རོགས་རམ་བྱ་རྒྱུ་གལ་ཆེ་ཡིན་པའི་བརྒྱུད་སྐུལ་ཤུགས་ཆེ་ཐེབས་བྱུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཞིག་གི་ནང་ལ། འགྲོ་བ་མིའི་རིགས་ལ་སོ་སོའི་སྲོག་དེ་གལ་ཆེ་ཡིན་པ་ནང་བཞིན་སེམས་ཅན་དུད་འགྲོ་ཚོར་ཡང་རྩ་ཆེན་པོ་ཡིན་པ་རེད། མི་ཡིས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནང་བཞིན་སེམས་ཅན་དུད་འགྲོ་ཚོས་ཀྱང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དང་ཤི་རྒྱུ་ལ་འཇིགས་ཀྱི་ཡོད་རེད་ཅེས་གསུངས་ཡོད་རེད། བྱས་ཙང་ངས་དེ་རིང་ངའི་སྐྱེས་སྐར་གྱི་ཉིན་སེམས་ཅན་དུད་འགྲོ་ཚོར་རོགས་རམ་བྱ་རྒྱུར་རོགས་རམ་གྱི་ལས་ཁང་གསར་པ་ཞིག་མུམ་བཱི་གི་ཕྱི་རོལ་དུ་གསར་འཛུགས་བྱ་རྒྱུ་འགོ་འཛུགས་བྱེད་ཀྱི་ཡོད། ངས་འདས་པའི་ལོ་མང་རིང་ལ་འདི་འདྲའི་ལས་འགུལ་ཞིག་འགོ་འཛུགས་བྱ་རྒྱུའི་བསམ་བློ་བཏང་སྟེ་བསྡད་པ་ཡིན། ངས་དེ་རིང་ནས་བཟུང་སྟེ་སོ་སོའི་མངོན་འདོད་དེ་ལག་ལེན་དོན་འཁྱོལ་བྱ་རྒྱུ་འགོ་འཛུགས་བྱེད་ཀྱི་ཡོད་ཅེས་གསུངས་བཞག་ལྕམ་ཨ་ནུ་ཤ་ཀ་ཤར་མས་དེ་སྔོན་གློག་བརྙན་པ་རིའི་ནང་ལ་འཁྲབ་སྟོན་གནང་ཡོད་པ་དང་། ཁོང་གིས་ཡོངས་གྲགས་ཤིན་ཏུ་ཆེ་བའི་གློག་བརྙན་བཟོ་འདོན་མཁས་པ་སྐུ་ཞབས་ཡཤ་ཅོ་པྲའི་གློག་བརྙན་སུའི་དྷ་ག་དང་ཟི་རོ་སོགས་ཀྱི་ནང་ལ་འཁྲབ་སྟོན་གནང་གི་ཡོད་རེད། རྣམ་པ་ཚོས་གསན་བཞིན་པ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་མདོ་ཁམས་ལི་ཐང་ཁུལ་གྱི་དགོན་སྡེ་ཁག་གི་ནང་ལ་ནང་ཆོས་སློབ་ཁྲིད་གནང་མཁན་རྒྱ་གར་ནས་ཕེབས་པའི་བླ་མ་དགེ་བཤེས་ཚོས། ད་ནས་དགེ་འདུན་པར་སློབ་ཁྲིད་བྱ་མི་ཆོག་པ་དང་། དེ་བཞིན་མང་ཚོགས་ལ་ནང་ཆོས་ངོ་སྤྲོད་བྱེད་མི་ཆོག་པ་སོགས་ས་གནས་རྒྱ་ནག་གཞུང་གིས་བཙན་བཀའ་བཏང་ཡོད་པའི་སྐོར་རིག་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བོད་མདོ་ཁམས་ལི་ཐང་ཁུལ་གྱི་དགོན་སྡེ་ཁག་ནང་ལ་ནང་ཆོས་སློབ་ཁྲིད་གནང་མཁན་རྒྱ་གར་ནས་ཕེབས་པའི་བླ་མ་དགེ་བཤེས་ཚོ་ད་ནས་སློབ་ཁྲིད་གནང་མི་ཆོག་པའི་བཙན་བཀའ་བཏང་བཞིན་ཡོད་པ་དང་། དེ་ག་ནང་བཞིན་རྒྱ་གར་ནས་ཕེབས་པའི་བླ་མ་དགེ་བཤེས་ཚོ་ས་གནས་ཀྱི་དགོན་སྡེ་ཁག་ནས་ཕྱིར་འབུད་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། གནས་ཚུལ་ཐོན་ཁག་ལ་གཞིགས་ན། ལི་ཐང་ཁུལ་གྱི་དགོན་སྡེ་ཁག་ནང་ལ་རྒྱ་གར་ནས་ཕྱིར་ལོག་གནང་བའི་བླ་མ་དགེ་བཤེས་གང་འཚམ་ཞིག་གིས་དགོན་པའི་དགེ་འདུན་པར་ནང་ཆོས་ངོ་སྤྲོད་དང་སློབ་ཁྲིད་གནང་བཞིན་ཡོད་པ་དང་། འོན་ཏེ་དེང་སྐབས་རྒྱ་གར་ནས་ཕེབས་པའི་བླ་མ་དགེ་བཤེས་ཚོར་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་དང་། ས་གནས་ཀྱི་དགོན་སྡེ་ཁག་ནང་ལ་སློབ་ཁྲིད་བྱེད་བཞིན་པའི་དགེ་བཤེས་ཚོས་དགེ་འདུན་པ་བྱིངས་ལ་ནང་ཆོས་སློབ་ཁྲིད་བྱ་མི་ཆོག་པ་བཟོས་ཡོད་པ་མ་ཟད། ས་གནས་ཀྱི་སློབ་གྲྭའི་སློབ་ཕྲུག་ཚོར་རྒྱ་གར་ནས་ཕེབས་པའི་དགེ་བཤེས་ཚོས་བོད་ཀྱི་སྐད་ཡིག་དང་རིག་གནས་སློབ་ཁྲིད་བྱ་མི་ཆོག་པའི་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག་གོང་ཞུས་གནས་ཚུལ་དེ་རྒྱུས་མངའ་ཡོད་མཁན་ཞིག་གིས་ནོར་ཝེ་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གསལ་ལ་གཞིགས་ན། དེ་སྔ་རྒྱ་གར་ནས་བོད་ལ་ཕྱིར་ལོག་གནང་སྟེ་ལི་ཐང་དགོན་ཆེན་གཙོས་པའི་ས་གནས་ཀྱི་དགོན་སྡེ་ཁག་ནང་ལ་དགེ་རྒན་གྱི་ཕྱག་ལས་གནང་བཞིན་ཡོད་པ་ཚོ་དགོན་སྡེ་ཁག་ནས་ཕྱིར་འབུད་བཏང་ཡོད་པ་མ་ཟད། ད་ནས་དགེ་རྒན་གྱི་ཕྱག་ལས་གནང་མི་ཆོག་པའི་བཙན་བཀའ་བཏང་ཡོད་པ་དང་། ཆབས་ཅིག་ས་གནས་ཀྱི་མི་མང་ཚོ་ལ་ཡང་གསུང་ཆོས་གནང་མི་ཆོག་པའི་བཙན་བཀའ་བཏང་ཡོད་པ་རེད། ཕ་ཡུལ་ལི་ཐང་ནས་ཡིན་པ་སྤྱི་འཐུས་ཨ་འབྲུག་ཚེ་བརྟན་ལགས་ཀྱིས་གོང་ཞུས་གནས་ཚུལ་དེ་བདེན་པ་ཡིན་པར་ར་སྤྲོད་གནང་བ་དང་། ཁོང་སྒེར་གྱི་ངོ་ཤེས་པ་དེ་འདྲ་ཁ་ཤས་ཀྱང་བོད་ལ་གནས་མ་ཐུབ་སྟེ་རྒྱ་གར་ལ་ཕྱིར་ལོག་བྱ་དགོས་བྱུང་ཡོད་པའི་སྐོར་འདི་ག་རླུང་འཕྲིན་ཁང་ལ་ཁོང་གིས་འགྲེལ་བརྗོད་གནང་གསལ། ལི་ཐང་གི་ད་སྔོན་མ་ཡིན་ན་ང་ཚོ་ལི་ཐང་དགོན་ཆེན་གྱི་ནང་ལོགས་ལ་ཡ་ད་ཕྱི་ལོགས་ནས་རྒྱ་གར་ནས་མར་ད་ཅིག་གདན་ས་གྲྭ་ཚང་ཁག་རེད། དེ་མ་ཡིན་པའི་དགོན་པ་ཁག་ནང་སློབ་སྦྱོང་བྱས་བཞག་པའི་གི་དགེ་བཤེས་རྣམ་པ་ཚོ་མར་ཕེབས་བྱས་ནི་དགོན་པ་ནང་དུ་བཞུགས་ཡ་གི་ལམ་ཁ་ཅིག་ཡོད་རེད་བ། ད་ཡིན་ན་ཡང་ཉེ་བའི་ཆར་ལ་ཡ་ཨ་ནི་ད་རྒྱ་ནག་ད་ས་གནས་རྫོང་སྲིད་གཞུང་ངོས་ནས་ཨ་ནི་ཕྱི་ལོགས་མ་ཡོང་མཁན་ད་སྤྱི་བཏང་ལ་དམ་དྲག་ཤུགས་ཆེན་པོ་བྱས། ལྷག་པར་དུ་ཨ་ནི་ཅིག་དགེ་བཤེས་ད་ལྷ་རམས་གནང་མཁན་དང་ཨ་ནི་ཅིག་ད་དགོན་པ་གྲྭ་ཚང་ལ་ཅིག་སློབ་སྦྱོང་དང་དེ་འདྲའི་ཐོག་ལ་ཕན་ཐོགས་ཡོད་མཁན་གྱི་ཨ་ནི་དགེ་བཤེས་དེ་འདྲའི་རིགས་ཁག་ཅིག་ད་དམིགས་བསལ་གྱི་དམ་དྲག་ཤུགས་ཆེན་པོ་གནང་བ་ཙམ་དུ་མ་ཟད། ཨ་ནི་ཅིག་ངས་ངོ་ཤེས་པ་འདྲ་བོ་ཆ་བཞག་ཡོད་ན་དགེ་བཤེས་ཁ་ཤས་ཅིག་ཨ་ནི་འདུག་སེ་འཛིན་བཟུང་གིས་ད་བཀག་ཉར་བྱས་བྱས་ཨ་ནི་ཉི་མ་མང་པོ་ལ་བཀག་ཉར་དང་དྲི་རྟོག་མང་པོ་བྱས། ཨ་ནི་རིགས་གཅིག་ཁྱོན་ནས་ད་ཕ་ཡུལ་ནས་བསྡད་མ་ཆོག་ཡན་ཆོད་ཚུར་སྤྱི་བཏང་ཕ་ཡུལ་ལ་བསྡད་ཡག་གི་ད་ཆ་རྐྱེན་འདྲ་བོ་ཆ་ཚང་ཡོད་པ་ཡིན་ན་བསྡད་མ་ཆོག་བྱས་ནས་ཚུར་བཙན་བྱོལ་ལ་ཕྱིར་ལོག་བྱས་བཞག་མཁན་གྱི་ད་ངས་ངོ་ཤེས་པ་ཕལ་ཆེར་མི་བླ་མ་དང་དགེ་བཤེས་མི་བཞི་ལྔ་ཙམ་ཡོད། དེ་མ་ཡིན་པའི་ཨ་ནི་ཅིག་ད་ཉེ་ཆར་གསར་དུ་ མར་ཕ་ཡུལ་ལ་ཕེབས་བསྡད་མཁན་དེ་ཚོ་རིགས་དེ་ཨ་ནི་ཅིག་དགོན་པའི་ནང་ལོགས་ལ་ཡ་འདུག་སེ་བཞུགས་ཡ་ད་ད་ག་ནང་བཞིན་དེ་མ་གི་ནས་ད་ཅིག་ནང་ཆོས་ཀྱི་ཐོག་ནས་ཅིག་ག་རེ་ཟེར་ད་མང་ཚོགས་ལ་ནང་ཆོས་ངོ་སྤྲོད་གནང་ཡ་རེད། དེ་ནས་གཞོན་སྐྱེས་ལ་ཨ་ནི་ནང་ཆོས་སློབ་ཡ་ད་དེ་འདྲའི་གི་ཐོག་ལ་ཡིན་ན་ཡང་འོ་འདུག་སེ་དམ་དྲག་བྱེད་ཡ་རེད། འོ་དེ་འདྲའི་གི་གནས་ཚུལ་ཅིག་འདུག་ལགས། དམ་དྲག་བྱེད་ཡས་ཀྱི་སྲིད་བྱུས་དེ་ཉེ་དུས་ཅིག་གི་ཡང་དམ་དྲག་ཤུགས་ཆེ་བ་བྱས་པ་ཅིག་རེད་པས། ཡང་ཅིག་དེ་སྔ་ནས་དམ་དྲག་ཡོད་བཞིན་པ་ཅིག་རེད་པས། ད་སྔས་མ་ཡིན་ན་དེ་འདྲས་མ་རེད། ད་སྤྱིར་བཏང་ད་ཉེ་དུས་དམ་དྲག་ཤུགས་ཆེ་རུ་འགྲོ་ཡ་མ་གཏོགས་སྔས་མ་ཡིན་ན་ད་གདན་ས་ནས་རེད། རྒྱ་གར་ནས་མར་ཕེབས་མཁན་གྱི་བླ་མ་དགེ་བཤེས་མང་པོ་ཅིག་དགོན་པ་ནང་ལ་ཡ་འདུག་སེ་བཞུགས་ཡོད་རེད། ད་སྔས་མ་ཕེབས་བསྡད་མཁན་དེ་ཚོ་ད་ལྟའི་ཆ་ལ་ཡིན་ན་དགོན་པའི་ནང་ལ་ད་འདུག་སེ་བཞུགས་བསྡད་ཡོད་ན་ཅི་འདྲ། ད་ཉེ་བའི་ཆ་ལ་ཨ་ནི་འདུག་སེ་ད་ཕྱི་ལོགས་ནས་ཕེབས་མཁན་ཨ་ནི་ངས་ངོ་ཤེས་པ་དགེ་བཤེས་དཔེར་ན་ད་སེ་ར་གི་དགེ་བཤེས་ལྷ་རམས་པ་གཅིག་རེད། ད་ག་ནང་བཞིན་འབྲས་སྤུངས་ཀྱི་དགེ་བཤེས་ལྷ་རམས་པ་གཅིག་རེད། ད་ག་ནང་བཞིན་དགའ་ལྡན་གྱི་ཨ་ནི་རིན་པོ་ཆེ་གཅིག་རེད། ད་ག་ནང་བཞིན་ད་རྒྱུད་སྨད་ཀྱི་སྔགས་རམས་པ་གཅིག་ཨ་ནི་ངས་ངོ་ཤེས་པ་ད་ད་ལྟ་བཞི་འདུག་ཁོ་ཚོ་འདྲ་བོ་ཡིན་ན་མ་གི་ནས་ཨ་ནི་བསྡད་མ་བཅུག་བྱས་ད་ད་ལྟའི་ཆ་ལ་ཚུར་བཙན་བྱོལ་ལ་ཡ་ཕེབས་བསྡད་པའི་གནས་སྟངས་འདུག་ཟེར། ལི་ཐང་ཁུལ་གྱི་སློབ་གྲྭའི་གུང་གསེང་དང་སྟབས་བསྟུན་ཏེ་བླ་མ་དགེ་བཤེས་ཚོས་བོད་ཕྲུག་ཚོར་བོད་ཀྱི་སྐད་ཡིག་དང་རིག་གནས་ལ་སོགས་པ་སློབ་ཁྲིད་བྱ་སྲོལ་ཡོད་ཅིང་། ད་ཆ་ལས་དོན་དེ་རིགས་ཐད་ལ་ཡང་ས་གནས་དཔོན་རིགས་ཚོས་དམ་དྲག་བྱེད་བཞིན་ཡོད་པ་མ་ཟད། ལས་དོན་དེ་རིགས་འགོ་འཛུགས་མཁན་དང་སློབ་ཁྲིད་བྱེད་མཁན་གྱི་བླ་མ་དགེ་བཤེས་འགའ་རེ་ལ་རྡུང་རྡེག་ཚད་མེད་བཏང་ཡོད་པའི་གནས་ཚུལ་དེ་འདྲ་ཡང་བྱུང་ཡོད་པའི་སྐོར་ཨ་འབྲུག་ཚེ་བརྟན་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་གསལ། ལགས། ད་འདི་ཡང་དངོས་ཡོད་གནས་ཚུལ་རེད། སྤྱིར་བཏང་གི་ནམ་རྒྱུན་ང་ཚོ་ད་སློབ་གྲྭའི་གུང་སེང་དང་སྟབས་བསྟུན་ནས་ཨ་ནི་ཅིག་ཁག་ཅིག་ད་གྲྭ་ཚང་གི་འགན་འཁྱེར་འགན་རྐང་བཞེས་གནང་ཡ་འདྲ་བོ་དང་ཡང་ཁག་ཅིག་ཨ་ནི་འདུག་སེ་ད་གྲྭ་པ་ཁ་ཤས་ཅིག་འདུག་སེ་མཉམ་རུབ་བྱས་ནས་ནི་སློབ་ཕྲུག་དེ་ཚོ་ལ་ཡ་ད་གཙོ་བོ་སུམ་ཅུ་པ་དང་རྟགས་འཇུག་ཅིག་ད་གཙོ་བོར་བྱས་ད་བོད་ཡིག་དང་དེའི་སྒང་ལ་ད་ནང་ཆོས་ངོ་སྤྲོད་འདྲ་བོ་དེ་འདྲའི་གི་རིམ་པ་འདྲ་བོ་ཅིག་ད་ད་ནི་ཨོ་ཙི་འདྲ་བོ་འགྲོ་བསྡད་ཀྱི་ཡོད་རེད། ད་ན་ནིང་གཞེས་ནིང་ནས་བཟུང་སྟེ་ཏོག་ཙམ་ཞིག་གི་དེ་ཚོ་ལ་ད་རྒྱ་ནག་གི་ལྟ་སྟངས་ཡག་པོ་མེད་བསྡད་ཡ་འདྲ་བོ་དང་ཡང་རིགས་གཅིག་ལ་ཡ་དཀའ་ངལ་སྤྲད་བསྡད་ཡ་འདྲ་བོ་དང་དེ་འདྲ་ཡོང་བསྡད་པ། ད་ད་ལོ་འདྲ་བོ་ཆ་བཞག་ན་དཔེར་ན་ལི་ཐང་གི་མ་གི་ཡང་མ་གི་ལི་ཐང་ལ་ཡ་ད་ས་གནས་ཁག་མ་འདྲ་བ་མ་འདྲ་བ་མང་པོ་ཡོད་རེད་བ། ད་ལ་རྩེ་ཟེར་གྱི་ཡོད་རེད། དེའི་གི་ཐོག་ལ་ཡ་ཨ་ནི་ཁྱེད་རང་ཚོ་གི་འདུག་སེ་ད་སློབ་ཕྲུག་གི་ཚོས་ད་རང་སྦྱོང་གི་རྣམ་པ་འདྲ་བོ་ཅིག་རེད་བ། གུང་སེང་སྐབས་སུ་དེ་འདྲ་བྱས་པ་ཡིན་ན་ཡང་འགྲིག་གི་རེད། ཡིན་པ་ཡིན་ན་ཡང་དེའི་ཐོག་ལ་ཡ་སློབ་ཚན་འདྲ་བོ་ཁྲིད་མཁན་དེ་ཚོ་ལ་ཡ་ཨ་ནི་བླ་མ་གྲྭ་པ་རྩ་བ་ཉིད་ནས་གཅིག་ཁྲིད་ཡོང་ཆོག་གི་མེད་ཟེར་ནས་བཀའ་ནན་པོ་གནང་བཞག་ཡོད་པ་དང་། དེ་ནས་ཡང་དེ་འདྲའི་གི་ཐོག་ལ་ནམ་རྒྱུན་ཐུགས་ཁུར་གནང་བྱས་ནས་ཨ་ནི་ཕྱག་ལས་གནང་བསྡད་མཁན་གྱི་བླ་མ་གྲྭ་པ་དེ་ཚོ་ལ་ཡང་དམིགས་སུ་བཀར་བྱས་ནས་ཨ་ནི་ཁྱེད་རང་ཚོ་ད་ལོ་ནས་དེ་འདྲ་བྱས་ན་འགྲིག་གི་མ་རེད་ཟེར་ནས་ཉེན་བརྡ་བཏང་ཡ་དང་། ཨ་ནི་ད་ད་ལོ་གཅིག་རྐྱང་མ་རེད། འདིའི་སྔོན་ལ་ཡིན་པ་ཡིན་ན་ནམ་རྒྱུན་དེ་འདྲའི་གནང་བསྡད་མཁན་ངས་ངོ་ཤེས་པ་སྐུ་ཞབས་ཅིག་ཡོད། ཁོ་རང་ཡིན་པ་ཡིན་ན་དེ་འཛིན་བཟུང་བྱས་བྱས་པའི་ཉེས་རྡུང་ཚད་ལས་བརྒལ་བ་དེ་འདྲ་བཏང་ནས་ཁྱེད་རང་དེ་འདྲའི་བསླབ་བཅུག་མཁན་སུ་རེད། བསླབ་ག་རེ་ཟེར་ད་བསླབ་དགོས་ཡ་དམིགས་ཡུལ་ག་རེ་ཡིན་པ། ཨ་ནི་ཟེར་བྱས་ནས་དཔེ་ཞེ་པོ་གི་ཉེས་རྡུང་བཏང་ནས་འོ་དེ་འདྲའི་གི་ཡང་གནས་ཚུལ་བྱུང་རེད། ཕྱོགས་མཚུངས་ས་གནས་རྒྱ་ནག་གཞུང་གིས་ལི་ཐང་རྟ་རྒྱུག་འགྲན་བསྡུར་འཚོགས་མི་ཆོག་པའི་དམ་དྲག་བྱས་ཡོད་པ་དང་། རྟ་རྒྱུག་འགྲན་བསྡུར་ནང་ལ་མཉམ་ཞུགས་བྱེད་མཁན་ཚོ་འཛིན་བཟུང་གིས་ཉེས་རྡུང་བཏང་ཡོད་པའི་སྐོར་ནོར་ཝེ་རླུང་འཕྲིན་ཁང་གིས་གནས་ཚུལ་བརྒྱུད་བསྒྲགས་བྱས་ཡོད་པ་རེད། དེ་ག་ནང་བཞིན་ལི་ཐང་ཁུལ་གྱི་དགོན་སྡེ་ཁག་ནང་ལ་ཆོས་ཞུགས་བྱས་པའི་གྲྭ་པ་ལོ་ཆུང་ཚོ་དགོན་པ་གྲྭ་ཚང་ཁག་ནང་གནས་མི་ཆོག་པའི་དམ་དྲག་ཤུགས་ཆེ་བྱས་ཡོད་ལུགས་ཨ་འབྲུག་ཚེ་བརྟན་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་སོང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་གིས་བཞུགས་སྒར་རྡ་རམ་ས་ལར་ཤེས་རིག་ལྷན་ཁང་གིས་ད་བར་ཕྱོགས་སྒྲིག་གནང་བའི་བརྡ་ཆད་ཚན་པའི་དྲ་ཚིགས་དང་བརྡ་ཆད་ཕྱོགས་སྒྲིག་བྱས་པའི་དེབ་ཅིག་དབུ་འབྱེད་གནང་ཡོད་པ་སོགས་ཀྱི་སྐོར། འདི་གའི་གསར་འགྱུར་མཁོ་གཏོང་བ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གསན་རོགས་གནང་། ཤེས་རིག་བཀའ་བློན་མཆོག་གིས་ཤེས་རིག་བརྡ་ཆད་ཚན་པའི་དྲ་ཚིགས་དང་བརྡ་ཆད་དེབ་ཕྲེང་11་པ་དབུ་འབྱེད་གནང་སོང་། ད་རང་སྔ་དྲོ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་རྟེན་གཞི་བྱས་པའི་གཉའ་ཁྲི་ཚོགས་ཁང་དུ། ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་དང་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས་བཅས་ཀྱིས་དབུས་པའི་ཤེས་རིག་ལས་ཁུངས་ཀྱི་སྡེ་ཚན་ཁག་གི་འགན་འཛིན་བཅས་པ་ཚང་འཛོམས་སར། གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་ཀྱིས་ཤེས་རིག་ལས་ཁུངས་བརྡ་ཆད་ཚན་པའི་དྲ་ཚིགས་གསར་པ། tipterminology.net ཞེས་པ་ཞིག་དང་། བརྡ་ཆད་དེབ་ཕྲེང་11་པ་ཞེས་ ད་བར་བརྡ་ཆད་གཏན་འབེབས་གནང་བ་ཡོངས་རྫོགས་གཅིག་ཏུ་ཕྱོགས་སྒྲིག་ཞུས་པའི་ཕྱག་དེབ་གཅིག་བཅས་པ་དབུ་འབྱེད་གནང་སོང་བས། སྐབས་དེར་བརྡ་ཆད་ཚན་པའི་འགན་འཛིན་ཨུ་རྒྱན་བསྟན་འཛིན་ལགས་སུ་ཟུར་དུ་བཀའ་འདྲི་ཁག་ཅིག་ཞུ་སྐབས། ད་འདིའི་གནད་འགག་འདི་ག་རེ་ཆགས་སོང་ན། ད་གོང་དུ་ཞུས་པ་ནང་བཞིན་གྱི་ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དབྱིན་བོད་ཚིག་མཛོད་ད་མང་པོ་ཞེ་པོ་ཆགས་བསྡད་ཡོད་རེད་དེ། ཡིན་ནའི་གི་ད་འདི་གཅིག་གྱུར་གཏན་འབེབས་མེད་ཙང་མང་པོ་ཅིག་གི་ད་རྩོམ་པ་པོ་ཡིན་ན་རེད། ཅིག་འདི་ནང་བཞིན་གྱི་ད་གསར་འགོད་པ་ཡིན་ན་རེད། མང་པོ་ཅིག་གི་སློབ་གྲྭ་དགེ་རྒན་རྣམ་པ་ཚོ་ཕར་ཚུར་བསྒྱུར་བསྡད་འདུག་ག་ལ། ད་ཚིག་འདི་ལ་ཅིག་མགོ་རྨོངས་བྱས་ནས་ཐག་མ་ཆོད་པ་ཅིག་དཀའ་ངལ་ཞེ་པོ་འཕྲད་བསྡད་ཀྱི་ཡོད་འདུག་ག་ལ། ད་འདི་བཀའ་ཤག་སྐབས་13པའི་ངོས་ནས་ད་འདི་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་ནས། ད་ཐ་སྙད་གཅིག་གྱུར་གྱི་གཏན་འབེབས་འདི་དགོས་འདུག་ཟེར་ལབ་ནས་ཨ་ནི་ང་ཚོ་འདི་འགོ་བཙུགས་རྒྱུ་ཞིག་རེད། འདི་ནས་བྱས་ནས་ང་ཚོ་2006ནས་བྱས་ནས་མར་འགོ་བཙུགས་བྱས་ནས་མར་སླེབས་ནས་ད་ད་ལྟའི་ཆ་ལ་དེབ་ཕྲེང་དང་པོ་ནས་11བར་དུ་ཆ་ཚང་ཕྱོགས་སྒྲིག་བྱས། ད་འདི་ཕྱོགས་སྒྲིག་བྱས་ཏེ་གཙོ་བོ་འདི་ད་མང་ཚོགས་ངོས་ནས་དེབ་མང་པོ་ཅིག་བདག་ཉར་བྱེད་མ་དགོས་པ་གཅིག་ནང་ལོགས་ལ་བཟོ་ཐུབ་ཡས་གཅིག་དང་། ཨ་ནི་དྲ་ཚིགས་འདི་ཡང་མང་པོ་ཅིག་གིས་སྙོབ་ཐུབ་ཡས་ཀྱི་ཆེད་དུ་ཨ་ནི་དྲ་ཚིགས་ཅིག་ང་ཚོ་ད་ལྟ་གསར་པ་བཟོ་ཡས་འདི་དམིགས་ཡུལ་འདི་ཡིན་ཞེས་ཞུ་ཡིན། ལགས་སེ། ད་ད་ལྟ་བར་དུ་ད་ཅིག་ད་དབུ་འཛུགས་གནང་པ་ནས་བྱས་བརྩིས་པ་ཡིན་ན་ལོ་12ཕྱིན་ཤག་ར། ལོ་12ནང་ལོགས་ལ་ཡ་ད་ཅིག་ཐ་སྙད་གསར་པ་མང་པོ་ཞེ་པོ་ཅིག་གསར་བཟོ་གནང་ཡོད་རེད། དེ་གས་དེ་ཡོངས་ཁྱབ་ཆེན་པོ་ཐོག་ནས་བེད་སྤྱོད་ཐུབ་ཡས་ལ་ཡ་རྣམ་པ་ཚོ་ངོས་ནས་ཡང་དམིགས་བསལ་ག་རེ་འདྲ་བོ་གནང་གི་ཡོད་ན། ལགས་ལེ། ད་ང་ཚོས་ཀྱི་ད་ལྟ་བར་དུ་ཐ་སྙད་ད་10000ལྷག་ཅིག་གཏན་འབེབས་བྱས་ཡོད་རེད་དེ། ད་འདི་ཡིས་སྔོན་མ་ཡིན་ན་ང་ཚོ་མི་སྐྱ་གི་རྐྱེན་པས་ཞེ་པོ་ཅིག་གི་ཁྱབ་སྤེལ་བྱེད་ཐུབ་ཡོད་མ་རེད། ད་ན་ནིང་ཅིག་ང་ཚོ་འགོ་བཙུགས་བྱས་ནས་ད་སློབ་གྲྭ་ཁག་མང་པོ་ཅིག་ལ། ད་ན་ནིང་འདྲ་བོ་ཅིག་ན་ཧི་མ་ཅལ་མངའ་ཁུལ་གྱི་སློབ་གྲྭ་ཁག་མང་པོ་ཅིག་ལ་ང་ཚོ་གོ་རྟོགས་སྤེལ་གྱི་འདི་ཅིག་བྱུང་ཡོད་རེད། ད་ད་ལན་གྱི་ང་ཚོ་གི་ད་ལོ་འདི་ནང་ལོགས་ལ་ཁ་སང་ཟབ་སྦྱོང་གཅིག་བྱས། ད་འདི་ནས་བྱས་ནས་ད་ནང་ང་ཚོ་ས་ལུ་གུ་བོད་ཁྱིམ་དང་སྤོན་ཊ་བོད་ཁྱིམ་རིམ་པས་རིམ་པས་བྱས་ནས་སློབ་གྲྭ་ཁག་དང་ཨ་ནི་ང་རང་ཚོ་གཞིས་ཆགས་ཁག་ནང་ལོགས་ལ་གོ་རྟོགས་སྤེལ་གྱི་ལས་རིམ་འདི་རྒྱ་ཆེ་རུ་བཏང་ཡས་དང་འདི་བྱས་བྱས། འདི་ནང་བཞིན་གྱི་ང་ཚོ་ཐ་སྙད་ཀྱི་འདི་ཡིན་པ་ཡིན་ན་ཚིག་འདི་ཚོ་ཡིན་ན་གི་སྔར་ལས་ལྷག་འབོར་ཆེན་པོ་གང་མང་མང་ཅིག་ལོ་རེ་རེ་ལ་ཐ་སྙད་གང་མང་མང་ཅིག་བཏོན་ཐུབ་ཡས་ཀྱི་འབད་བརྩོན་ཞུ་གི་ཡོད། ཨ་ནི་ཐ་སྙད་གོ་རྟོགས་སྤེལ་ག་འགྲོ་བའི་སྐབས་སུ་གཙོ་བོ་དེ་གལ་ཆེ་ཤོས་དེ་ག་རེ་ཟེར་ན། ང་ཚོ་ཐ་སྙད་ཀྱི་གལ་གནད། ཐ་སྙད་གཏན་འབེབས་བྱེད་ཕྱོགས་ཀྱི་བརྒྱུད་རིམ། ཨ་ནི་ཐ་སྙད་ཀྱི་ཨ་ནི་ག་ཚོད་ཅིག་མང་ཚོགས་ལ་གོ་རྟོགས་འགྲོ་གི་ཡོད་པ། པར་འགྲེམས་བྱེད་སྟངས་འདི་ཐོག་དང་འདི་དང་འདི་འབྲེལ་ནས་ཨ་ནི་ཁོ་རང་ཚོ་བརྒྱུད་ནས་དྲི་བ་དྲིས་ལན་བྱས། ཨ་ནི་འདི་ཙམ་མང་པོ་ཅིག་དགོངས་འཆར་ཕེབས་ཡོང་འདུག་ག་ལ། ང་རང་ཚོ་ལ་གི་ཕན་ཐོགས་ཆེན་པོ་ཞེ་པོ་ཡོང་གི་འདུག་ཟེར་དེ་ཞུ་ཡིན། དེ་ནས་དེ་ཞིག་ག་འདྲ་ཞུ། ད་བོད་ནང་ལོགས་ནས་ཡིན་པ་ཡིན་ན་དེང་སང་ཚན་རིག་གི་ནས་རེད། ད་འཕྲུལ་ཆས་དང་འབྲེལ་བའི་གི་ཅ་ལག་གསར་པ་ཚང་མ་ལ་ཐོན་རིམ་བཞིན་དུ་ད་ཁོང་ཚོའི་པར་དང་མཉམ་དུ་ལ་ཡ་ཐ་སྙད་གསར་པ་ངོ་སྤྲོད་གནང་ཡས་ཀྱི་ལས་གཞི་ཞེ་པོ་ཅིག་བརྩམས་གནང་གི་ཡོད་རེད། ཨ་ནི་ད་བོད་མིའི་སྒྲིག་འཛུགས་ངོས་ནས་དེ་འདྲ་ཞིག་གནང་གི་ཡོད་དུས་ཙམ་པ་ལ་རྣམ་པ་ཚོའི་ངོས་ནས་བོད་ནང་ལོགས་ཀྱི་འདི་ག་ལ་ཡ་གཞི་བཅོལ་སྟངས་ག་འདྲ་འདྲ་བོ་ཞིག་ན། རེད། ད་ང་རང་ཚོ་གི་ད་ལྟ་འཕྲུལ་ཆས་ཀྱི་ཐ་སྙད་ཡིན་ན་རེད། རྩིས་དང་སྨན། ཨ་ནི་འཛིན་སྐྱོང་གི་ཐ་སྙད་ག་རེ་ཡིན་པ་ཡིན་ན་གི་ད་ད་ལྟ་ཁོ་རང་ཚོ་བོད་ནང་ནས་བཟོས་བཞག་རྒྱུ་གི་ཚིག་མཛོད་ཆ་ཚང་ཅིག་ང་ཚོ་གི་དཔྱད་གཞི་ནང་ལ་འཁྱེར། ཨ་ནི་འདི་ནང་ནས་འཁྱེར་བ་ཙམ་མ་ཟད་པའི་གི་གང་ཐུབ་ཐུབ་ཀྱིས་བོད་ནང་དུ་ཟློས་སྐྱོན་ཞིག་འགྲོ་གི་མེད་ན་བོད་ནང་ཡོད་རྒྱུ་ཐ་སྙད་འདི་གང་ཐུབ་ཐུབ་ང་ཚོ་བཞག་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད། འདི་དང་ཕྱོགས་མཚུངས་ནས་ད་ཁ་ཤས་ཁ་ཤས་ཅིག་ཐ་སྙད་ཁ་ཤས་ཁ་ཤས་སྒང་ལ་ཞེ་དྲག་ཅིག་འདི་མེད་པ་ཡིན་ན་ཚིག་ཨ་ནི་ང་ཚོ་གཉིས་ཀ་ཡང་ཐ་སྙད་གཉིས་ཀ་ཅིག་དོན་གཅིག་མིང་གི་རྣམ་གྲངས་ཚུལ་དུ་བཞག་ཡས་ཀྱི་འབད་བརྩོན་བྱེད་བསྡད་ཀྱི་ཡོད། འདི་ནང་བཞིན་གྱི་བོད་ནས་ད་ལྟ་ཐ་སྙད་མང་པོ་ཅིག་ཕེབས་ཡོང་དུས་དེ་ང་ཚོ་བརྒྱུད་ལམ་གཅིག་གི་སྒོ་ནས་ང་ཚོ་ཕར་ཚུར་འབྲེལ་བ་བྱས་ཁོང་ཚོ་ལ་ཞུས་བསྡད་ཀྱི་ཡོད། ང་རང་ཚོ་ངོས་ནས་ཐ་སྙད་ག་རེ་བཟོས་ཡོད་དེ་ཁོ་རང་ཚོ་ཕར་ཕུལ། ཁོ་རང་ཚོ་ངོས་ནས་ཐ་སྙད་ག་རེ་ག་རེ་ཡོད་པ་དེ་ང་ཚོ་འདི་བྱས། འདི་དཔྱད་གཞི་ནང་ལ་འཁྱེར་བྱས་ནས་ནི་དེ་འདྲ་ཞིག་འགྲོ་ཐུབ་པ་ཡིན་ན་ཨ་ནི་མ་འོངས་པ་ལ་གཅིག་གྱུར་ཅིག་ཡོང་ཐུབ་པ་ཡིན་ན་གང་ཐུབ་ཐུབ་ཀྱི་གཅིག་གྱུར་ཡོང་ཡ་ལ་ང་ཚོ་འབད་བརྩོན་ཞུ་གི་ཡོད་ཞུ། ད་ད་རིང་ནས་བྱས་རྣམ་པ་ཚོ་དྲ་ཚིགས་ཅིག་དབུ་འབྱེད་གནང་ཡོད་དུས་ཙམ་པ་ལ་ཡ། ཐ་སྙད་གསར་པ་དང་འདི་ད་ཅིག་བཟོ་གི་བཟོ་གི་ལ་ཡ། ད་ད་ཅི་གསུངས་སོང་འདི་དགོངས་འཆར་གནང་མཁན་དང་འདི་ཡོད་པ་ཡིན་ན་དྲ་རྒྱ་བརྒྱུད་ནས་འབྲེལ་བ་གནང་རོགས་གནང་། ཐ་སྙད་འདི་གས་འདི་ཡ། འཕར་སྣོན་འགྲོ་ད་ཁ་སྣོན་འདི་ག་འདྲས་འགྲོ་ཅིག་གནང་གི་ན་ཐ་ཚིག་དེ་ཚོ་ད་ཧ་ད་10000ལྷག་ཙམ་ཡོད་གསུང་གི་ཡོད་དུས། དུས་ནས་དུས་ལ་གནང་གི་རེད་པས། ཡང་ཅིག་ལོ་དུས་ཅིག་གཏན་འབེབས་འདྲ་བོ་ཅིག་ཡོད་རེད་པས། རེད་ལགས། ད་སྤྱིར་བཏང་སྔོན་མ་ཡིན་ན་ང་ཚོའི་གི་ཐ་སྙད་འདི་ལོ་གཅིག་ལ་ཐ་སྙད་གཏན་འབེབས་ལྷན་ཚོགས་ཆེས་མཐོའི་གཏན་འབེབས་ལྷན་ཚོགས་འདི་ལོ་གཅིག་ལ་ཐེངས་གཉིས་ཚོགས་དགོས་རེད། ཐེངས་གཉིས་ཚོགས་དུས་བ་ལ་ཨ་ནི་འདི་ཚིག་འདི་1000ཡས་མས་ཅིག་ང་ཚོས་གཏན་འབེབས་གནང་ཐུབ་པ་རེད། ད་ད་ན་ནིང་ནས་བྱས་ནས་ང་ཚོས་གཏན་འབེབས་ལྷན་ཚོགས་འདི་ལོ་རེ་ལ་ཐེངས་གསུམ་གསུམ་ཚོགས་བྱས་ནས་ཉིན་གྲངས་དྲུག་དྲུག་རིང་ག་ལ་ཨ་ནི་འདི་ཚིག་600་700ཅིག་གཏན་འབེབས་ལྷན་ཚོགས་རེ་རེ་བྱེད་དུས་བ་ལ་ལོ་གཅིག་ལ་ཚིག་2000ཡས་མས་ཅིག་ང་ཚོས་ཀྱི་གཏན་འབེབས་བྱེད་ཐུབ་ཀྱི་འདུག་འདི་གཏན་འབེབས་བྱུང་རིམ་བཞིན་བཞིན་ཨ་ནི་ང་ཚོས་ཀྱི་ཕ་གི་ནང་ལོགས་ལ་ད་ལྟ་དྲ་ཚིགས་འདི་ནང་ལ་ཁ་སྣོན་བྱེད་ཀྱིན་བྱེད་ཀྱིན་བྱེད་ཀྱིན་བྱས་ནས་ཨ་ནི་རྒྱབ་ནས་འགྲོ་ཡ་ཞིག་དེ་འདྲས་ཆགས་བསྡད་ཡོད་ཞུ་ཡིན། ལགས་སེ། རྣམ་པ་ཚོ་སྤྱི་ཚོགས་དྲ་རྒྱའི་སྒང་ལ་ཡ་ད་དེ་ཚོ་བརྒྱུད་བསྒྲགས་གནང་ཡ་དང་ཨ་འདི་འབད་བརྩོན་གནང་གི་ཡོད་ན། ལགས་རེད། ད་ང་ཚོས་ཀྱི་སྤྱིར་བཏང་གི་ང་རང་ཚོ་གི་དྲ་ཚིགས་འདིའི་ཐོག་ནས་ད་མང་པོ་ཅིག་ལ་ད་ཁྱབ་ཐུབ་ཀྱི་རེད། ཨ་ནི་དཔེ་དེབ་ཀྱི་བརྒྱུད་ནས་ཁྱབ་འགྲོ་གི་རེད། ད་འདི་དང་ཕྱོགས་མཚུངས་ད་ལོ་ང་ཚོས་ཀྱི་འཆར་གཞི་གཅིག་ག་རེ་བཏིང་ཡོད་རེད་ཟེར་ན། དེ་གོང་དུ་ཞུས་པ་ནང་བཞིན་ད་དེང་སང་བརྡ་འཕྲིན་དང་འཕྲུལ་ལས་ཀྱི་ད་དུས་ཚོད་ཆགས་བསྡད་ཡོད་འདུག་ག་ལ། ང་ཚོས་ཀྱི་བཀོལ་སྤྱོད་མཉེན་ཆས། ཨིན་ཇི་ནང་ཞུས་ན་ཨེབ་སི་འདི་ང་ཚོས་ཀྱི་གང་མགྱོགས་མགྱོགས་བཟོས། འདི་གི་ཡང་བསྐྱར་མང་ཚོགས་ཐོག་ལ་ད་ལག་ཐོགས་ཁ་པར་ནང་ཡིན་ན་རེད། ད་ད་ལྟ་གློག་ཀླད་ནང་ཡིན་ན་གང་ཅིའི་ཐོག་ལ་ཁོ་རང་ཚོ་གི་བེད་སྤྱོད་བྱེད་ཐུབ་ཡས་ཀྱི་ཆེད་དུ་ང་ཚོས་གང་མགྱོགས་མགྱོགས་བཟོ་ཡས་ཀྱི་འབད་བརྩོན་ཞུ་གི་ཡོད་ཞེས་དེ་ཞུ་ཡིན། ཡང་མགྲོན་གྱི་གཙོ་བོར་ཆེད་ཕེབས་གནང་བའི་ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་གིས་བརྡ་ཆད་ཕྱོགས་སྒྲིག་དང་གཏན་འབེབས་སླད་སྐུ་ངལ་སྐྱོན་མཁན་རྣམས་ལ་བསྔགས་བརྗོད་གནང་བ་དང་ཆབས་ཅིག་སྤྱིར་བཏང་བོད་པའི་སྐད་ཡིག་དེ་བཞིན་སྐད་དང་ཡི་གེ་གཉིས་ཀ་ཡོད་པ་ཞིག་ཡིན་པ་མ་ཟད། ལོ་ངོ་སྟོང་ཕྲག་གོང་ནས་ཡོད་པའི་སྐད་ཡིག་ཕྱུག་པོ་ཞིག་ཡིན་ཀྱང་། བོད་མི་རྣམས་བཙན་བྱོལ་དུ་གྱར་རྗེས་འཚོ་བའི་གནས་བབ་དང་སྡོད་སའི་ཁོར་ཡུག་དེ་བཞིན་སློབ་སྦྱོང་གི་རྒྱབ་ལྗོངས་བཅས་པར་གཞིགས་ནས། སྐད་ཡིག་ལ་ལྷོད་ཡངས་ཤོར་བའི་ཐོག་ནས་བསྲེ་ལྷད་ཆེན་པོ་ཕྱིན་ཡོད་པ་རེད་ཅེས་གསུངས་པ་དང་ཆབས་ཅིག་ད་ལྟའི་གནས་སྐབས་སུ་སྐད་ཡིག་དག་རྒྱུན་འཛིན་སླད་འབྲེལ་ཡོད་ཚོས་སྐུ་ངལ་ཆེན་པོ་བསྐྱོན་ཡོད་སྟབས། དེ་དག་ལམ་ལྷོང་ལྡན་པ་ཞིག་ཡོང་རྒྱུར་བོད་མི་མི་རེ་ངོ་རེས་འགན་འཁུར་བཞེས་པའི་ཐོག་ནས་སྐད་ཡིག་དེ་དག་བེད་སྤྱོད་དགོས་པའི་འབོད་སྐུལ་གྱི་ཚུལ་དུ་འདི་ལྟར་གསུངས་སོང་། ད་ང་རང་ཚོ་གི་སྐད་ཡིག་དེ་དམིགས་བསལ་ད་ང་ཚོའི་རིག་གཞུང་བོད་པའི་གི་རིག་གཞུང་དང་ང་ཚོ་ཆོས་དང་རིག་གཞུང་དེ་གནས་མ་གནས་ལ་དེ་ང་ཚོ་སྐད་ཡིག་ལ་ཐུག་བསྡད་ཡོད་པ་དེ་ཚང་མས་མཁྱེན་གསལ་རེད་ར། དེ་འདྲ་སོང་ཙང་ང་རང་ཚོ་ངོས་ནས་ཅིག་མི་རེ་ངོ་རེ་ངོས་ནས་ང་ཚོས་འབད་བརྩོན་ག་རེ་ཞུ་དགོས་འདུག་ལབ་ན་ཟེར་བ་ཅིག་ཐ་སྙད་གང་ཡོད་པ་རྣམས་བེད་སྤྱོད་ཡག་པོ་བཏང་ཡ། ཐ་སྙད་གསར་བ་འདི་གས་ར་ད་ཅིག་སྐུ་ལས་བསྐྱོན་ཅིག་ཐ་སྙད་གསར་བ་མང་པོ་ཞིག་གཏན་འབེབས་གནང་ཡོད། འདི་གས་ཆ་ཚང་ཅིག་ང་ཚོས་ངང་བེད་སྤྱོད་ཡག་པོ་བཏང་ཐུབ་པ་ཅིག་ཁྱབ་སྤེལ་ཡོང་ཡ་གི་འབད་བརྩོན་འདི་ང་རང་ཚོ་ཞུ་དགོས་འདུག་བསམ་གྱི་འདུག་དཔེར་ན་ཆ་བཞག་ན་ད་ཨིན་ཇི་འདྲ་བོ་ཅིག་ཡིན་པ་ཡིན་ནའི་ར་ཅིག་ཐ་སྙད་འབུམ་ཕྲག་ཡོད་ས་ཡིན་ནའི་ཐ་སྙད་མང་པོ་ཅིག་ང་ཚོ་བེད་སྤྱོད་བཏང་གི་མི་འདུག་བ། ཡིན་ནའི་ཁོང་ཚོ་ཐ་སྙད་ད་ཅིག་བཞི་ཁྲི་ད་ལྔ་ཁྲི་འདྲ་བོ་ཅིག་ཚིག་ད་བེད་སྤྱོད་མ་བཏང་བ་བྱས་ནས་ད་བེད་མེད་ཆགས་ནས་དེ་འདྲ་ཡོང་གི་རེད། དེ་འདྲ་སོང་ཙང་ང་རང་ཚོ་གི་བོད་སྐད་ནང་ལས་ད་ཚིག་སྔོན་མ་ད་ང་ཚོ་བེད་སྤྱོད་བཏང་བཞིན་པ་ད་དེང་སང་ཅིག་སྤྱི་ཚོགས་ཀྱི་ཁོར་ཡུག་དང་འདི་ལ་བརྟེན་བྱས་ནས་བེད་སྤྱོད་མ་བཏང་བ་བྱས་ནས་བེད་མེད་ཆགས་དེ་འདྲ་ཡོང་གི་རེད། ཡང་འདི་ནང་བཞིན་ཡང་ཅིག་སྐད་ཡིག་གསར་བ་ཐ་སྙད་གསར་བ་མང་པོ་ཅིག་ང་ཚོ་གཏན་འབེབས་གནང་དགོས་ཡ་ཆགས་ཀྱི་རེད། དེ་འདྲ་སོང་ཙང་ཅིག་ད་ངས་ཀྱི་འབོད་སྐུལ་ཞུ་ཡས་དེ་ཡང་རྣམ་པ་ཚོས་ང་ཚོ་གི་བོད་སྐད་ཀྱི་ཐ་སྙད་ཡོད་པ་རྣམས་བེད་སྤྱོད་ཡག་པོ་བཏང་ཡ། དམིགས་བསལ་དུ་ཐ་སྙད་གསར་པ་གཏན་འབེབས་གནང་པ་དེ་གས་ལྷག་པར་དུ་བེད་སྤྱོད་བཏང་ཡ། བཀའ་མོལ་གནང་པའི་སྐབས་སུ་ལ་ཅིག་བོད་སྐད་གཙང་མ་བེད་སྤྱོད་བཏང་གནང་ཡ། འོ་འདི་གནང་ཡ་དེ་ང་རང་ཚང་མས་འབད་བརྩོན་ཞུ་ཡ་དང་ད་ལྟ་འདིའི་བརྒྱུད་བྱས་ནས་ཅིག་གི་མི་མང་པོ་ཅིག་ལ་འདི་གི་འབོད་སྐུལ་ཞུ་གི་ཡོད་ཞུ་ཡ་ཡིན། ཤེས་རིག་བཀའ་བློན་མཆོག་ནས་ད་ལན་དྲ་ཚིགས་གསར་པ་དེ་བཞིན་འཛམ་གླིང་སྤྱི་ལ་ཡོད་པའི་བོད་མི་ཚང་མས་བཀོལ་སྤྱོད་ཀྱིས་འདིའི་ཐད་ལེགས་སྤེལ་ཉེས་འགོག་གི་དགོངས་འཆར་རིགས་གནང་རྒྱུ་ཡོད་ན་འཕྲལ་དུ་འབྲེལ་བ་གནང་ནས་སྣོན་འཕྲི་གནང་རྒྱུ་ཡོད་སྐོར་ཡང་གསུངས་སོང་། གཞི་རྩའི་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་བརྡ་ཆད་ཚན་པ་དེ་བཞིན་སྤྱི་ལོ་2006་ལོར་ཐོག་མ་ཆེད་འཛུགས་གནང་བ་ཞིག་དང་། སྤྱི་ལོ་2008་ལོ་ནས་ཁོང་རྣམ་པས་ལོ་ལྟར་བརྡ་ཆད་གཏན་འབེབས་དང་འབྲེལ་བའི་ཚོགས་འདུ་གཉིས་རེ་བསྐོང་ཚོགས་ཀྱིས་དེ་དག་ཁྲོད་གཏན་འབེབས་གནང་བ་རྣམས་ལོ་ལྟར་ཕྱོགས་སྒྲིག་གིས་དེབ་རེ་པར་སྐྲུན་གནང་བཞིན་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྣམ་པ་ཚོས་གསན་བཞིན་པ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་དེ་རིང་གི་ལས་རིམ་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ་ང་ཚོའི་གཟའ་འཁོར་འདིའི་གཟའ་ལྷག་པའི་ཉིན་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ལ་བགྲོ་གླེང་ཞུས་པའི་གནས་ཚུལ་གྱི་དུམ་བུ་ཞིག་གསན་གྱི་རེད། ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། གཟའ་འཁོར་སྔོན་མ་རྒྱ་གར་དང་རྒྱ་ནག་གི་ཆེས་མཐོའི་དབུ་ཁྲིད་རྣམ་གཉིས་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་དུ་ཆེས་མཐོའི་མཇལ་མོལ་གནང་ཡོད་པ་དང་། ད་རེས་ཀུན་གླེང་ལས་རིམ་ནང་དུ་ཆེས་མཐོའི་དབུ་ཁྲིད་ཀྱི་མཇལ་མོལ་གྱི་རང་བཞིན་དང་། མཇལ་མོལ་ལྷན་འཛོམས་དེ་ནས་རྒྱལ་ཁབ་གཉིས་ཀྱི་དབར་རྩོད་གཞི་དང་འགལ་ཟླ་ཡོད་པ་རྣམས་འགྲིག་འཇགས་དང་ཡིད་ཆེས་གོང་འཕེལ་གཏོང་རྒྱུར་གྲུབ་འབྲས་ཇི་འདྲ་བྱུང་ཡོད་མེད་བཅས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། གོང་དུ་ཞུས་པའི་གྲོས་གཞི་བགྲོ་གླེང་ཞུ་ཡ་ཆེད་དུ་ལྡི་ལི་གསར་པ་ནས་ཇ་ཝར་ལལ་ནེ་རུ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཡེ་ཤེས་ཆོས་སྒྲོན་ལགས་དང་། བཞུགས་སྒར་རྡ་རམ་ས་ལ་ནས་རྒྱ་དཀར་ནག་གི་འབྲེལ་བར་ཉམས་ཞིབ་གནང་མཁན་དང་བོད་མི་མང་སྤྱི་འཐུས་བློ་བཟང་ཡེ་ཤེས་ལགས་གཉིས་གདན་འདྲེན་ཞུས་ཡོད། བློ་བཟང་ཡེ་ཤེས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྣམ་རྒྱལ་ལགས། བློ་བཟང་ཡེ་ཤེས་ལགས། ད་གོང་དུ་ངས་ངོ་སྤྲོད་ཞུས་ནས་བྱས་ནས་གཟའ་འཁོར་སྔོན་མ་ད་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྣམ་གཉིས་ད་ཝུ་ཧན་གྲོང་ཁྱེར་ནང་ལ་ཡ་ཆེས་མཐོའི་དབུ་ཁྲིད་ཀྱི་ལྷན་ཚོགས་གནང་ཡོད་རེད། ཨ་ནི་ཆེས་མཐོའི་ལྷན་ཚོགས་གནང་སྟངས་འདི་ད་ཅིག་གི་ས་གནས་དང་དེ་འདྲའི་ད་ཅིག་གི་གནད་འགག་ད་མང་པོ་ཅིག་གི་ཐོག་ནས་དཔེ་ཅིག་བདམས་ཡོད་ཀྱི་རེད། ད་རེས་ཀྱི་མཇལ་མོལ་ལྷན་འཛོམས་གནང་ཡས་དེ་ད་འདས་པའི་ལོ་མང་པོ་ཅིག་གི་ནང་ལ་ཡ་འདས་པའི་ད་ལོ་གཅིག་གོང་ཙམ་ལ་ཡ་ད་ལྟ་འབྲོག་ལམ་ས་ཁུལ་ནང་ལ་ཡ་རྙོག་དྲ་བྱུང་བ་དང་དེ་འདྲའི་རྐྱེན་ད་རྒྱ་གར་དང་རྒྱ་ནག་གཉིས་བར་རྙོག་དྲ་མང་པོ་ཅིག་ཡོད་རེད། དེ་ཚོའི་སྐོར་ལ་ཡ་དམིགས་བསལ་གྱི་ད་གང་ལྟར་ཅིག་ག་རེ་ཟེར་དགོས་རེད། གོ་བསྡུར་བྱས་མེད་ན་ཡང་ད་ནང་མོལ་གྱི་ངོ་བོ་བཟོ་འདྲ་ཅིག་རེད་ཟེར་ནས་ལབ་ཀྱི་འདུག་ད་རེས་ཀྱི་མཇལ་མོལ་ཚོགས་ཆེན་གནང་ཡས་འདི་དུས་ཚོད་དང་ཅིག་འདི་གནད་འགག་ག་འདྲས་ཅིག་ངོས་འཛིན་ཐོག་ནས་འདི་བྱུང་ཡོད་རེད་དགོངས་འདུག་ལགས་རྣམ་རྒྱལ་ལགས། ཐོག་མ་འདི་ལ་ཡ་ང་རང་ཚོ་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་ཀྱི་ད་འདི་རྒྱ་གར་སྲིད་འཛིན་ཨ་ནི་སྲིད་བློན་ཕར་ཕེབས་ཡ་འདི་གནད་འགག་ཆེན་པོ་འདྲ་ཅིག་རེད་བསམ་གྱི་འདུག་རྒྱུ་མཚན་གང་ཡིན་ཟེར་ན། ཨ་ནི་རྒྱ་གར་དང་རྒྱ་ནག་བར་ལ་ཡང་འབྲེལ་བ་འདི་ད་ཉེ་བའི་ཆར་ལ་ཏོག་ཙམ་ཅིག་གི་སྡུག་ཅག་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱ་གར་དང་རྒྱ་ནག་གཉིས་ཆའི་རྒྱལ་སྤྱིའི་སྡིངས་ཆའི་ནང་ལོགས་ལ་ཡ་ཨ་ནི་ཡར་ལངས་བྱས་ཀྱི་དུས་ཚོད་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་རི་གཙོས་པའི་རྒྱལ་ཁབ་མང་པོ་ཅིག་ད་རྒྱལ་སྤྱིའི་གི་སྣེ་ཁྲིད་འགན་འདི་ནས་མར་ཕྱིར་འཐེན་བྱས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་རྒྱལ་ཁབ་གཉིས་ཆའི་རྒྱལ་སྤྱིའི་གི་དབུ་ཁྲིད་ཆགས་ཡ་དང་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་གནས་བབ་ཚད་མཐོ་རུ་བཏང་ཡ་ལ་ཨ་ནི་རྒྱ་ནག་དང་རྒྱ་གར་ཨ་ནི་མཉམ་མཐུན་ཐོག་ནས་བྱས་ན་མ་གཏོགས་ཨ་ནི་གཉིས་ཆའི་གི་ཕན་ཚུན་ཨ་ནི་གནོད་གཞི་ཅིག་འགྲོ་གི་ཡོད་དུས་ཨ་ནི་ད་ལན་དེ་གལ་ཆེན་པོ་ཞེ་པོ་ཅིག་གི་འདུག་ཆགས་བསྡད་ཡོད་རེད། རྒྱ་ནག་ལྟ་བུ་ཅིག་མིན་ན་ད་ཨ་རི་གི་རྒྱལ་སྤྱིའི་གི་དབུ་ཁྲིད་ཀྱི་ད་ས་སྟོང་འདི་ད་ཁོ་རང་ཡང་ལེན་ཡག་གི་འདོད་པ་དང་། ཨ་ནི་ཞི་ཅིན་ཕིང་ལྟ་བུ་ཅིག་མིན་ན་རྒྱ་ནག་གི་དབུ་ཁྲིད་ད་རྩ་ཆེན་པོ་ཅིག་དང་སྟོབས་ཆེན་པོ་ཅིག་ཆགས་ཡག་གི་འདུན་པ་འདི་འཁྱེར་བའི་ཐོག་ནས་རྒྱ་ནག་ནང་ལོགས་ལ་ཡ་ཨ་ནི་ད་ཅིག་སྟོབས་དང་མ་སོང་ནས་ཡ་ག་ལ་ག་ཙམ་ཅིག་ཡ་ལེན། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡ་ད་རྒྱ་ནག་མ་འོངས་པའི་ཨ་ནི་སྟོབས་དེ་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་ཡ་ལ་ཡ་ཨ་ནི་ལས་རིམ་མང་པོ་ཅིག་བསྒྲིགས་པ་དེ་ལ་ཡ་ཨ་ནི་གང་ལྟར་རྒྱ་གར་ངོས་ནས་རྒྱབ་སྐྱོར་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཆགས་ཀྱི་ཡོད་པའི་རྒྱུ་མཚན་གྱི་ཐོག་ནས་རྒྱ་གར་ལ་ཡ་ལན་བྱེད་ཡ། རྒྱ་གར་ངོས་ནས་ཡིན་པས་ནས་ད་སྲིད་བློན་མོ་དི་ཨ་ནི་ད་གཞུག་མ་ལོ་ལ་ཡ་གང་ལྟར་ད་རྒྱ་གར་རྒྱལ་ཡོངས་ཀྱི་འོས་བསྡུ་སླེབས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་འདྲ་བོ་ཅིག་ནས་ཡར་སླེབས་པའི་སྐབས་ལ་ཡ་ད་མི་མང་གི་རྒྱབ་སྐྱོར་ཆེན་པོ་ཞིག་ཐོག་ནས་ཡར་སླེབས་རེད། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡིན་པས་ནས་རྒྱ་གར་འདི་སྔ་མ་གི་ཨ་ནི་ད་ཅིག་སྟོབས་ཆེན་རྒྱལ་ཁབ་ཀྱི་ཨ་ནི་ས་མིག་ནང་ལོགས་ལ་ཡ་སླེབས་ཡ་གི་ཨ་ནི་འབད་བརྩོན་བྱས་པའི་ཐོག་ནས་ཁྱིམ་མཚེས་རྒྱལ་ཁབ་མཉམ་དུ་འབྲེལ་བ་བྱས་ཡ་ན་རེད། ཨ་ནི་རྒྱལ་སྤྱིའི་རྒྱལ་ཁབ་ཁག་ལ་ཡ་འབྲེལ་བ་བྱས་བྱས་ཨ་ནི་སྐོར་སྐྱོད་འགྲོ་ཡ་ཡིན་ན་རེད། འབྲེལ་བ་བཙུགས་ཡ་ཡིན་ན་རེད། འབྲེལ་བ་དམ་ཟབ་བཏང་ཡ་ན་རེད། དེ་འདྲའི་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། འདི་ཉེ་བའི་ཆར་ལ་རྒྱ་གར་དང་རྒྱ་ནག་བར་འབྲེལ་བ་འདི་ཨ་ནི་སྡུག་ཅག་ཆགས་པའི་རྒྱུ་མཚན་གྱི་ཐོག་ནས་འདི་སླར་གསོ་བྱས་ཏེ་ཤིན་ཏུ་གལ་ཆེན་པོ་མཐོང་བའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ད་རེས་འདི་གལ་ཆེན་པོ་ཆགས་ཡོད་རེད་ཞུ་ཡ་ཡིན་ལགས། བྱས་ཙང་ནས་བློ་གསལ་ཆོས་ལགས་གོང་དུ་དཔེར་ན་ད་ཅིག་རྒྱལ་སྤྱིའི་གི་གནས་བབ་རེད། རྒྱ་དཀར་ནག་གཉིས་ཀྱི་འབྲེལ་བའི་གི་ད་བར་ལམ་གྱི་གནས་སྟངས་དང་དེ་འདྲའི་གི་ཐོག་ནས་ད་ད་རེས་དབུ་ཁྲིད་རྣམ་པ་གཉིས་མཇལ་མོལ་གནང་ཡས་དེ་གནད་འགག་ཆེན་པོ་ཆགས་ཡོད་རེད་གསུངས་སོང་། ཡིན་ནའི་ད་ཅིག་ཁོ་རང་ཚོའི་མཇལ་འཕྲད་འདི་གི་ངོས་འཛིན་བྱེད་སྟངས་དང་མཇལ་འཕྲད་ངོ་བོ་མར་འགྲེལ་བཤད་རྒྱག་དུས་ཙང་ནས་སྤྱིར་བཏང་ཨིན་ཇིའི་ནང་ལ་ཡ་ཨིན་ཕོར་མལ་ཞེས་ཚིག་དེ་བེད་སྤྱོད་གཏོང་གི་འདུག་འདི་ལ་ཡ་ཁ་ཤས་ཀྱིས་གཞུང་འབྲེལ་མ་ཡིན་པ་ཟེར་འགྲེལ་བཤད་བསྒྱུར་གྱི་འདུག་ཁ་ཤས་ཀྱིས་ཅིག་ནང་མོལ་གྱི་ནང་ཞུགས་ཀྱི་གྲོས་མོལ་ཞེས་ལབ་བསྡད་ཀྱི་འདུག་གང་ལྟར་ཅིག་རྒྱུན་ལྡན་གྱི་ག་རེ་ཟེར་དགོས་རེད། ཆེས་མཐོའི་དབུ་ཁྲིད་ཀྱི་མཇལ་མོལ་མ་ཡིན་པའི་གི་རྣམ་པ་དེ་ཕལ་ཆེར་གསལ་པོ་རེ་ཡོད་ས་རེད། བྱས་ཙང་མཇལ་འཛོམས་ངོ་བོ་དེ་འདྲས་གནང་དགོས་ཡས་ཀྱི་རྒྱུ་མཚན་དང་དེ་ཚོ་རེད། ད་ག་ནང་བཞིན་ཡང་དཔེར་ན་ཅིག་དབུ་ཁྲིད་རྣམ་པ་གཉིས་མཇལ་འཕྲད་གནང་བའི་སྐབས་ལ་ཡ་དེ་སྔ་དཔེར་ན་རྒྱ་གར་ནང་ལ་ཡ་ཞི་ཅིན་ཕིང་ཡོད་པའི་སྐབས་ལ་ཡ་རྒྱ་གར་སྲིད་བློན་མོ་དི་གིས་གུ་ཇུ་རཱཏ་ནང་ལ་ཡ་ཞེ་པོ་ཅིག་སྣེ་ལེན་བྱས་པ་དེ་ནང་བཞིན་ཅིག་ཁ་སང་པེ་ཅིང་ཁ་སང་ཝུ་ཧན་ནང་ལ་ད་གང་ལྟར་མཉམ་དུ་ཕེབས་ཡས་དང་གསོལ་ཇ་མཉམ་དུ་མཆོད་ཡས་ལ་སོགས་པ་དེ་འདྲས་གང་ལྟར་ཅིག་ཁོ་རང་གཉིས་མཛའ་མཐུན་གྱི་རྣམ་པ་འདི་གསལ་པོ་ཞེ་པོ་ཅིག་མར་སྟོན་ཡས་ཐབས་ཤེས་གནང་སོང་། འདི་གནང་དེ་འདྲས་ཅིག་གནང་དགོས་ཡས་ཀྱི་རྒྱུ་མཚན་འདི་ཕྱོགས་གཉིས་ཀའི་གི་བསམ་བློའི་གི་ག་རེ་ཟེར་དགོས་རེད། རེ་བ་དང་ཅིག་ངོས་འཛིན་འདྲ་པོ་འདི་ག་རེ་གནང་གི་ཡོད་རེད། ལགས་འོང་རྣམ་རྒྱལ་ལགས། ད་ད་ལྟ་ང་རང་ཚོ་ལོ་4ནང་ལོགས་ལ་ཕར་ཕྱི་མིག་ཅིག་བལྟས་པ་ཡིན་ན། ཨ་ནི་རྒྱ་གར་ལོ་རྒྱུས་ནང་ལོགས་ལ་ཡ་ཨ་ནི་སྲིད་བློན་གཅིག་ལོ་4ནང་ལོགས་ལ་ཡ་ཨ་ནི་རྒྱ་ནག་གི་དབུ་ཁྲིད་དེ་ད་རིང་ནང་བཞིན་གྱི་ཐེངས་མ་མང་པོ་ཐུག་པ་འདི་ཐེངས་མ་དང་པོ་འདྲ་བོ་ཅིག་རེད་ཤག་ཐེངས་མ་ད་11ཆགས་འགྲོ་གི་ཡོད་རེད། ཁོ་རང་གཉིས་ཐུག་པ། ཡང་ནང་ལོགས་ཁོ་རང་ལ་ཡ་ཕར་འདི་ཡོད་རེད། ཨ་ནི་ད་ལན་གྱི་ཚོགས་འདུ་འདི་ད་ཉི་མ་གཉིས་འདི། སྤྱིར་བཏང་ཨ་ནི་གཞུང་འབྲེལ་མ་ཡིན་པའི་བྱས་བྱས་ངོ་བོ་གཅིག་ཐོག་ནས་ད་མཇལ་འཕྲད་ཡོང་གི་ཡོད་རེད། དེ་ཡིན་པ་ཡིན་ནའི་ཨ་ནི་ད་ཅིག་བློ་བདེ་བོ་ཐོག་ནས་ཨ་ནི་ཅིག་བློ་མཐུན་པོ་ཐོག་ནས་བློ་ཉེ་བོ་ཐོག་ནས་ཨ་ནི་ད་འདི་འདྲའི་གི་ཨ་ནི་ཚོགས་འདུ་ཅིག་གོ་སྒྲིག་ཞུ་ཡ་དང་ཨ་ནི་ཕྱོགས་གཉིས་ཆའི་ངོས་ནས་འདུན་པ་ཅིག་སྟོན་ཡ་འདི་གསལ་པོ་ཞེ་པོ་རེད་ཤག་སོང་ཙང་འདི་གི་གཞུང་འབྲེལ་ཟེར་དུས་སྐབས་སྐབས་ང་རང་ཚོ་ཨ་ནི་གོ་བ་ག་རེ་སླེབས་ཡོད་ཟེར་ལབ་ན། ད་འདི་རྣམ་པ་ཅིག་སྟོན་ཡ་ཅིག་མ་གཏོགས་གཏིང་གི་ཨ་ནི་ཕར་ཚུར་ཡིད་ཆེས་མེད་པ་དང་ཨ་ནི་འདུན་པ་མེད་པ་འདི་འདྲ་ཅིག་སྟོན་བསྡད་ཡོད། ཡིན་ནའི་ད་རེས་གཞུང་འབྲེལ་མིན་པ་ཟེར་བྱས་ཚིག་དེ་བཟོ་ཡ་གི་ཨ་ནི་རྒྱུ་མཚན་གཙོ་བོ་དེ་དེ་སྔ་དུས་ཚོད་གཅིག་ལ་ཡ་ཨ་ནི་འབྲེལ་བ་ཡག་པོ་ཡོད་པ་དང་ཨ་ནི་མཇལ་འཕྲད་མང་པོ་བྱུང་བ་དང་ཨ་ནི་ཁས་ལེན་དང་ཨ་ནི་ཅིག་མཐུན་སྒྲིལ་མང་པོ་བྱས་པ་དེ་ལ་ཡ་དམིགས་བསལ་ས་མཚམས་ཀྱི་ཨ་ནི་འབྲོག་ལམ་ནང་ལོགས་ལ་ཡ་རྙོག་དྲ་བྱུང་བའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་རྒྱལ་ཁབ་གཉིས་དང་ཨ་ནི་དབུ་ཁྲིད་བར་ལ་ཡ་ཨ་ནི་ཅིག་བར་ཤུགས་ཆེན་པོ་ཞིག་བྱུང་བ་དེ་ལ་ཡ་ཨ་ནི་བསྐྱར་སྒྲིག་བྱེད་ཡ་གི་ཨ་ནི་དུས་ཚོད་ཅིག་ཨ་ནི་དེ་བློ་ཉེ་བོ་ཐོག་ནས་གཉིས་ཆའི་ངོས་ནས་ཨ་ནི་གང་ལྟར་འདུན་པ་ཤུགས་ཆེན་པོ་བཏོན་པའི་རྒྱུ་མཚན་གྱི་ཐོག་ནས་ད་ཅིག་གྲོགས་པོ་གཉིས་ཐུག་པའི་རྣམ་པ་འདྲ་བོ་ཅིག་སྤྱིར་བཏང་ད་རིང་ཐུག་ཡོང་དུས་ཙམ་པ་དེ་སྔ་ཨ་ནི་ཅིག་མོ་དི་དང་ཨ་ནི་ཞི་ཅིན་ཕིང་ཐུག་པའི་སྐབས་ལ་ཡ་ཨ་ནི་མོ་དིའི་ངོས་ནས་ཡིན་པས་ན་ཨ་ནི་ལམ་སང་འཐམ་ཡ་དང་འདི་འདྲས་ཀྱི་ཅིག་ལམ་ལུགས་སྲོལ་ཡོད། དེ་ནི་ད་ལན་དམིགས་བསལ་འབྲེལ་བ་ཉེ་བའི་ཆ་ལ་ཡ་ཨ་ནི་ཅིག་སྡུག་ཅག་ཆགས་པའི་རྒྱུ་མཚན་གྱི་ཐོག་ནས་ཉམས་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ད་རེས་ཐུག་པའི་སྐབས་ལ་ཡ་ ཕྱོགས་གཉིས་ཆའི་གི་རྣམ་འགྱུར་བལྟས་པ་ཡིན་ན་ཏོག་ཙམ་ཅིག་ད་དེ་སྔ་ཟླ་བ་མང་པོའི་ནང་ལོགས་ལ་ཡ་གང་ལྟར་ད་ལོ་གཅིག་མ་ཟིན་ཙམ་འགྲོ་གི་ཡོད་རེད། འབྲོག་ལམ་གྱི་གནད་དོན་བྱུང་བའི་རྐྱེན་གྱིས། འདི་གིས་ཨ་ནི་ག་ལ་ག་ཙམ་ཅིག་གནོད་པ་འདི་གསལ་པོ་ཞེ་པོ་ཡིན་པ་དང་། ཨ་ནི་འདི་བསྐྱར་སྒྲིག་བྱེད་ཡ་དང་ཕར་སྒྲིག་གཞི་བྱེད་ཡ་དེ་འདྲའི་གི་འདུན་པ་ཡོད་པ་སྟོན་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ད་རེས་ཨ་ནི་ཡུན་རིང་པོ་བྱས་ཨ་ནི་ཆུ་ཚོད་8་ལྷག་ཅིག་ཉི་མ་གཉིས་ནང་ལོགས་ལ་ཡ་མཇལ་འཕྲད་བྱས། ཨ་ནི་བློ་ཉེ་བོ་ཐོག་ནས་ཨ་ནི་ཅིག་གི་སྤྱི་བཏང་ཨ་ནི་ཅིག་མཉམ་མཐུན་གྱི་ཨ་ནི་ཅིག་གསལ་བསྒྲགས་དེ་འདྲ་ད་གང་ཡང་སྤེལ་ཡོད་མ་རེད། ཡིན་པས་ནས་ཨ་ནི་ཐག་གཅོད་ཆེན་པོ་དེ་འདྲ་མང་པོ་ཅིག་བྱས་པ་འདི་གསལ་པོ་ཞེ་པོ་རེད་ཤག་ལགས། ལགས་སོ། དེ་ནས་ཡེ་ཤེས་ཆོས་སྒྲོན་ལགས། ད་དཔེར་ན་ད་རེས་རྒྱ་གར་དང་རྒྱ་ནག་གི་དབུ་ཁྲིད་གཉིས་ཝུ་ཧན་དུ་མཇལ་འཕྲད་གནང་བའི་གནས་ཚུལ་འདི་གི་ད་ཅིག་མཇལ་འཕྲད་གནང་ཡས་འདི་ད་གསར་འགྱུར་བརྒྱུད་ལམ་ནང་ལ་ཐོན་ཡས་བྱས་པ་ཡིན་ན། རྒྱ་གར་གྱིས་ཕར་རེ་བ་བཏོན་ནས་ཨ་ནི་ད་གང་ལྟར་ཅིག་ཁོ་གཉིས་གཉིས་ཐུག་འཕྲད་གནང་བ་རེད་ཟེར་ཅིག་བཤད་བསྡད་ཀྱི་འདུག་ད་ག་ནང་བཞིན་ཅིག་གསར་འགྱུར་བརྒྱུད་ལམ་ནང་ལ་ཡ་དཔེར་ན་ད་རྒྱ་གར་དང་རྒྱ་ནག་གི་དབུ་ཁྲིད་ཚོ་ཡིན་ནའི་ད་རེས་ཀྱི་མཇལ་མོལ་དེའི་ཐོག་ནས་ག་རེ་ཟེར་དགོས་རེད། ད་ཅིག་གི་ལོ་རྒྱུས་ཀྱི་དུས་ཚོད་གསར་པ་འདྲ་པོ་ཅིག་དང་འབྲེལ་བ་ཡ་ལ་རྒྱས་དང་ཡ་དེ་འདྲའི་གི་གནས་ཚུལ་བྱུང་བ་རེད་ཟེར་འདུག་ད་རྒྱ་གར་གྱི་ངོས་ནས་དེ་འདྲའི་ཅིག་རེ་བ་བཏོན་ཡོད་པ་ཡིན་ན་འདི་བཏོན་དགོས་རྒྱ་གར་གྱི་རྒྱུ་མཚན་ག་རེ་རེད་བསམ་ནས་རེ་བ་བཏོན་པ་རེད། ང་ཡང་བཀའ་མོལ་ང་ཡང་བཀའ་འདྲི་གནང་གི་ཡོད་པས། ལགས་ཡིན་ཞུ་ལགས། ད་ལྟ་ཁོ་རྒྱ་གར་དང་རྒྱ་མི་གི་འབྲེལ་བ་མང་པོ་ཞིག་ཉམས་ཡོད་རེད། མོ་དི་གཞུང་ཟིན་པ་ཁོ་ནས་འདི་འདྲའི་ཉམས་པ་སྔོན་མ་བྱུང་ཡོད་མ་རེད། སྤྱི་ལོ་1962་རྗེས་ལ་འདི་ག་འབྲེལ་བ་ཉམས་པ་བྱུང་ཡོད་མ་རེད། བྱས་ཙང་ད་འབྲེལ་བ་དེ་བཟང་ལ་བཏང་ཡ་ཆེད་དུ་ཁོ་གཉིས་གཉིས་མཇལ་འཕྲད་གནང་དགོས་རེད་བ། ཡིན་ནའི་election, the general election,2019་དང་འབྲེལ་བ་ཞེ་དྲག་ཡོད་མ་རེད་བསམ་གྱི་འདུག It's just mean ཁ་ས་ཁོ་རང་ཚོ་འབྲེལ་བ་དེ་བཟང་ལ་བཏང་ཡ་ཆེད་དུ་ཨ་ནི་ད་རིང་མཇལ་འཕྲད་གནང་མ་གཏོགས་དམིགས་བསལ་གྱི་འདིའི་དོན་དག་ལ་ང་མཇལ་འཕྲད་གནང་ནས་འདིའི་རི་ཛལ་ཡོང་བའི་འདི་ག་འབྲས་བུ་ཡོང་བའི་གི་བཀའ་མོལ་དེ་འདྲ་མ་རེད། ད་ཡིན་ན་ཡང་དེ་ཡེ་ཤེས་སྒྲོལ་ལགས། ད་ལྟ་ཤིན་ཧྭ་གསར་འགྱུར་ལས་ཁང་གི་གནས་ཚུལ་བཏོན་སྟངས་རེད། ད་ག་ནང་བཞིན་མཇལ་འཕྲད་གྲུབ་པའི་རྗེས་ལ་རྒྱ་གར་གྱི་གཞུང་འབྲེལ་མི་སྣ་ཚོས་འགྲེལ་བཤད་རྒྱག་སྟངས་རེད། དེ་ཚོའི་ནང་ལ་ཡང་ཅིག་ད་རེས་མཇལ་འཕྲད་གནང་ཡས་འདིའི་གི་ཐོག་ནས་མ་འོངས་པ་ལ་ཡ་ད་ཅིག་ས་མཚམས་ཀྱི་དཀའ་རྙོག་དང་དེ་གས་འདི་མ་ད་ཅིག་ལྷིང་འཇགས་ཡས་ལ་ཡ་ག་རེ་ཟེར་དགོས་རེད། ཡང་ཁོ་རང་གཉིས་བཀའ་བསྡུར་ལྷུག་པོ་བྱུང་ནས་ད་ཅིག་ལམ་ཁ་མ་སོང་ན་གསར་པ་ཅིག་གཏོད་ཡས་ཀྱི་ད་ཅིག་གྲུབ་འབྲས་ཐོན་པ་རེད། དེ་འདྲས་འགྲེལ་བཤད་རྒྱག་གི་འདུག་ཅིག་རྒྱ་གར་གྱི་ཞིབ་འཇུག་གནང་མཁན་ཚོས་ཀྱིས་འདི་ལ་ཡ་འགྲེལ་བཤད་ག་འདྲ་རྒྱག་གི་ཡོད་ན། རྒྱ་གར་གྱི་ཞིབ་འཇུག་གནང་མཁན་གྱི་འགྲེལ་བཤད་འདྲ་མི་འདྲ་སྐྱོན་གནང་གི་རེད། ང་རང་གི་བསམ་ཚུལ་བྱས་ན་རེད་བ། དེ་ག་ས་ས་མཚམས་ཀྱི་རྒྱ་གར་དང་རྒྱ་མིའི་གི་ས་མཚམས་རྙོག་དྲ་གཅིག་བྱས། བོད་པའི་གི་ཨི་ཤུ་དེ་གཅིག་གཉིས་བྱས། དེ་གཉིས་ནི་དོན་དག་རྩ་བ་མ་རེད་བསམ་གྱི་འདུག་དེ་གཉིས་ནི་ཇ་ས་ག་ལ་ལག་ཆ་འདྲ་པོ། རྒྱ་གར་དང་རྒྱ་མི་གཉིས་འབྲེལ་བ་སྡུག་རུ་ཕྱིན་ན་རྒྱ་མི་གི་ས་མཚམས་ཀྱི་སྐོར་དེ་རྙོག་དྲ་བསླངས། ཡང་རྒྱ་མི་དང་རྒྱ་གར་དང་རྒྱ་མི་འབྲེལ་བ་སྡུག་རུ་ཕྱིན་ན་ཨ་ནི་རྒྱ་གར་གྱིས་བོད་པའི་གི་སྐོར་དེ་ཡང་བསླངས་བྱས་མ་གཏོགས་འདི་ཇ་ས་བོད་ཁོང་ལག་ཆ་ནང་བཞིན་ཡུས་བྱེད་ཀྱི་ཡོད་མ་གཏོགས་ཁོ་མིང་རྩ་བ་གི་མ་འགྲིག་པ་འདི་མ་རེད་བསམ་འདུག་འདི་རྩ་བ་དེ། ད་རྒྱ་གར་དང་རྒྱ་མི་གཉིས་རྩོད་རྙོག་ཡོང་བ་དང་ག་ཚོད་ཀོམ་པི་ཊི་ཤན་ཡོད་རེད་བ་ལ། དེ་ཚོ་བྱས་འདི་ཡོང་ཡ་ཆེད་འདི་བྱུང་ཡོང་དུས་ག་ནས་ཨ་ནི་ས་མཚམས་དང་བོད་ཀྱི་ཨི་ཤུ་དེ་ལག་ཆ་ནང་བཞིན་བེད་སྤྱོད་བཏང་གནང་དགོས་རེད། ད་རྒྱ་གར་དང་རྒྱ་མི་གཉིས་འབྲེལ་བ་ཡག་ལ་བཏང་ཡ་ཡིན་ན་ཨ་ནི་བོར་ཌར་གཉིས་ཨི་ཤུ་ས་མཚམས་ཨི་ཤུ་དེ་ཚོ་མར་འཇམ་དགོས་རེད། བོད་པ་དེ་ཚོས་བོད་པའི་ཨི་ཤུ་དེ་མར་འཇམ། ཡིད་བཞིན་ནོར་བུ་རྒྱ་གར་དེ་ཚོ་མ་གཅིག་དཔོན་པོ་དེ་ཚོ་མ་གཅིག་པ་བྱས་འགྲོ་ཆོག་མིན་དེ་དཀའ་ལས་གནང་བཀའ་ཁོ་ཚོ་བཀའ་གནང་དགོས་རེད། བྱས་ཙང་བོད་ཀྱི་ཨི་ཤུ་ག་ས་བོར་ཌར་ཨི་ཤུ་དེ་ཇ་སི་ག་ས་ལག་ཆ་ནང་བཞིན་ཡུས་བྱེད་པ་ད་མིན་ད་རྩ་བ་དོན་དག་རྩ་བ་དེ་ག་རེ་ཟེར་ན་ད་ད་ལྟ། རྒྱ་གར་དང་ཨ་མི་རི་ཀ་དང་སི་ཊ་ཊེ་ཇིག་པཱར་ཊི་ནར་ཤིབ་དང་དེ་མང་པོ་ཅིག་གནང་ཡོད་རེད་བ། འདི་གནང་སྟེ་འདི་ནི་གནང་འབྲེལ་བ་ཡག་ཞེ་པོ་ཞིག་ཕྱིན། རྒྱ་གར་རྒྱ་མི་དང་ར་ཤི་ཡ་དང་པ་ཀི་སི་ཐན་ཁོང་ཚོ་རྒྱ་གར་ལ་ཁ་གཏད་བྱེད་ཡག་འདྲ་པོ་འདི་ཆགས་ནས་རྙོག་ཁོང་འབྲེལ་བ་དཔེ་སྡུག་ལ་ཕྱིན་ཡོད་རེད་བ། ད་འདི་ཡག་ལ་ཕྱིན་ན་ཕྱིན་ཡག་གི་ཐབས་ཤེས་བྱེད་དགོས་རེད། གང་ཡིན་ཟེར་ན་རྒྱ་གར་ལ་སི་ཊ་ཊེ་ཇིག་པཱར་ཊི་ནར་ཤིབ་བྱས་ནས་དོན་དག་རྩ་བ་གང་དགོས་ཅིག་འགྲུབ་ཡོད་མ་རེད་པ། བྱས་ཙང་ ཐུག་ག་ས་འདི་ད་ལྟའི་མཇལ་འཕྲད་གནང་བ་འདི་ཁོང་ཨིན་ཌི་ཀེ་ཊི་བྱེད་ག་གནང་བར་ག་ནི་སི་ཊ་རེ་ཊི་ཇིག་ཨོ་ཊོ་ནོ་མི་ཡང་བསྐྱར་རྒྱ་གར་གྱི་རྩ་བ་རྩ་དོན་ཡིན། A strategic partnership with the Western countries is not the main core concern འདྲ་པོ་ཅིག་ཌིས་པི་ལེ་གནང་ཡ་ཇེ་ནེ་རལ་ག་ས་རེད་མེ་སེ་ཇི་འདྲ་པོ་གནང་ཡ་ཆེད་དུ་དེ་འདྲའི་མཇལ་འཕྲད་གནང་རེད་མ་གཏོགས་དོན་དག་ག་ས་རེད། རྒྱ་གར་དང་རྒྱ་མིའི་རྙོག་དྲ་ད་ལྟ་ལམ་སང་ཚང་ཡག་དེ་ད་ལྟ་ཡོང་སྲིད་ཀྱི་མ་རེད། ད་དེ་ཀོན་ཕོ་རོན་ཊེ་ཤན་དང་ཀོན་ཕོ་རོན་ཊེ་ཤན་དང་ ཁོ་གཉིས་བར་འགལ་ཟླ་དེ་རེད་བ་ལ། ལགས་རོ། དེ་ཀོ་པོ་རེ་ཤན་དང་ཀོ་ཨོ་ཌི་ནེ་ཤན་བྱེད་ཡག་ཆེད་དུ་དེ་མཇལ་འཕྲད་གནང་བ་རེད་བསམ་གྱི་འདུག་དེ་ལྟ་ནས་ད་ཡེ་ཤེས་སྒྲོལ་ལགས་ཀྱིས་གསུང་དུས་ཙ་ནས་དཔེར་ན་རྒྱ་གར་དང་རྒྱ་ནག་གི་ཆེས་མཐོའི་དབུ་ཁྲིད་རྣམ་པ་གཉིས་མཇལ་འཕྲད་གནང་ཡས་དེ་དཔེར་ན་ས་མཚམས་ཀྱི་དཀའ་རྙོག་དང་ད་ག་ནང་བཞིན་བོད་དོན་གྱི་གནས་ཚུལ་དང་དེ་མ་ཡིན་པའི་ནམ་རྒྱུན་ཅིག་བཤད་བསྡད་ཀྱི་དཀའ་རྙོག་འདི་གས་འདི་ད་རིང་གི་གནད་དོན་ཅིག་མ་རེད། གཙོ་བོ་འདི་ད་ཨ་རི་དང་དེ་ཚོས་ད་ནུབ་ཕྱོགས་ཀྱི་སྟོབས་ཤུགས་དེ་ལ་ཡ་ད་རྒྱ་དཀར་ནག་གཉིས་ཀྱི་ད་དམག་དོན་གྱི་འཐབ་དམག་དོན་གྱི་ནུས་པ་འདི་ད་ཅིག་མཉམ་འབྲེལ་ཡོང་ཡས་དང་དེ་འདྲའི་གི་ཆེད་དུ་ད་རེས་ཀྱི་ཚོགས་འདུ་ཚོགས་པ་རེད་འདི་གསུང་གི་ཡོད་རེད་བ་ལ། ད་ངའི་རྩ་བ་ག་རེ་ཟེར་ན་རྒྱ་གར་དང་རྒྱ་མི་གཉིས་རྒྱ་གར་དང་རྒྱ་མི་གཉིས་ཀ་ཁོ་ཚོ་ཚོས་གོ་ལོ་བྷ་ལའི་ཛེ་ཤན་ལ་དེ་བྱེད་ཀྱི་ཡོད་རེད་བ། ཡིན་ནའི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་པོ་རོ་ཊེག་ཤ་ནི་ཛིམ་དེ་བྱེད་ཀྱི་ཡོད་རེད་བ། ད་འདི་རྙོག་དྲ་དེ་རྒྱ་གར་དང་རྒྱ་མི་གཉིས་མོས་མཐུན་བྱས་ནས་ཨ་ནི་པོ་རོ་ཊེག་ཤ་ནི་ཛིམ་མེད་པ་བཟོ་ཡག་དང་གོ་ལོ་བྷ་ལའི་ཛེ་ཤན་དེ་པོ་རོ་མོ་ཊི་བྱེད་ཡག་གི་དེ་གཅིག་བྱས། གཉིས་པ་དེ་ད་ལྟ་བར་དུ་ཝརལ་ཌི་ཨོར་ཌར་ཟེར་མཁན་དེ་ཁོ་ཚོས་རྒྱལ་ཁབ་ནུབ་ཕྱོགས་རྒྱལ་ཁབ་ཀྱི་དབང་འོག་ལ་བསྡད་ཀྱི་ཡོད་རེད་པ། ད་ལྟ་རྒྱ་གར་དང་རྒྱ་མི་གཉིས་མོས་མཐུན་བྱས་ནས་ཨ་ནི་ཁོ་གཉིས་གཉིས་ག་རེ་བསམ་གྱི་ཡོད་ཟེར་ན་མལ་ཊི་པོ་ལར་ཝརལ་ཌི་དེ་བཟོ་ཐུབ་ཡག་བྱེད་ཀྱི་ཡོད་རེད། Against protectionism this ཨ་ལས། ན་གཅིག་བྱས། ད་རང་སྲུང་གི་ Multipolar world, not the Western dominated world order, but a world order, multipolar world order. འདི་ཚོ་གང་ག་རྩ་དོན་རེད། གང་ཡིན་ཟེར་ན་འདི་གཉིས་གཉིས་ཀྱི་འདི་གཉིས་དང་གཞན་པ་གི་ཨི་ཤུ་ཝརལ་ཌི་ཨི་ཤུ་དེ་ཚོ་དེ་བྱས་ནས་རྒྱ་གར་དང་རྒྱ་མི་གཉིས་ཁོང་གཉིས་ལག་འབྲེལ་བྱས་མཐུན་ལམ་མཐུན་པོ་བྱས་ཀོ་ཨོ་ཌི་ནེ་ཤན་ཀོ་ཨོ་པ་རེ་ཤན་བྱས་ནས་ཨ་ནི་དེ་ཚོ་གང་ག་རྙོག་དྲ་གང་ག་སངས་ནས་རྒྱ་གར་དང་རྒྱ་མི་གཉིས་འཛམ་གླིང་སྤྱིའི་རྒྱལ་ཁབ་དོན་དག་ཁོ་གཉིས་གཉིས་སྐད་ཆ་བཤད་ཐུབ་པ་དང་ཁོ་གཉིས་གཉིས་པར་ཊི་སི་པེ་ཤན་བྱེད་ཐུབ་པ་གི་འདི་རེད་བསམ་གྱི་འདུག་ལགས་སེ། བློ་བཟང་ཡེ་ཤེས་ལགས། ད་ལྟ་ཅིག་གོང་དུ་ཡེ་ཤེས་ཆོས་སྒྲོན་ལགས་ཀྱིས་གསུང་ཡས་བྱས་པ་ཡིན་ན། ཕལ་ཆེར་ངས་གོ་སྟངས་ནོར་མེད་པ་ཡིན་ན། ད་རེས་ཀྱི་མཇལ་འཕྲད་གནང་ཡས་འདི་གི་ད་ནང་དོན་ཟེར་ནའི་རེད། ད་ཅིག་བསམ་བློའི་གི་རེ་བ་འདྲ་མ་སོང་འདི། རྒྱ་དཀར་ནག་གི་ས་མཚམས་དང་དེ་འདྲའི་གི་གནད་དོན་མ་ཡིན་པ་གང་ལྟར་རྒྱལ་སྤྱིའི་ནང་ལ་ཡ་ད་ཅིག་གི་ནུབ་ཕྱོགས་ཀྱི་ད་སྟོབས་ཤུགས་རེད། ད་གང་ལྟར་དཔེར་ན་ད་ཨ་མི་རི་ཀའི་གི་ཆབ་སྲིད་ཀྱི་ལྟ་བ་དེ་གས་ལ་ཡ་ག་རེ་ཟེར་ད་ཁ་གཏད་བཅག་ཡས་ཟེར་ནའི་རེད། ད་འདི་མཉམ་འབྲེལ་གྱི་ད་ནུས་ཤུགས་གོང་འཕེལ་གཏོང་ཡས་ཟེར་ནའི་རེད། དེ་འདྲའི་རེད་འདྲ་པོ་ཅིག་གསུངས་སོང་། ཁྱེད་རང་གིས་དེ་འདྲ་ཅིག་ངོས་འཛིན་གནང་གི་འདུག་པས། མང་པོ་སྤྱིར་བཏང་བཤད་པ་ཡིན་ན་དཔེར་ན་བྷར་མ་ཅཱ་ལི་ནི་གི་ད་ལྟ་ཊུ་ཝིཊ་ཅིག་ནང་ལ་ཡ་དེ་འདྲ་ཅིག་བྲིས་འདུག་བ། ངས་འདི་ཅིག་མ་ཁོ་རང་གིས་ཨིན་ཇི་ནང་བྲིས་བཞག་པ་འདི་ངས་མར་བསྒྱུར་བཞག་པ་འདི་ཅིག་བློ་བཟང་ཡེ་ཤེས་ལ་ངས་ཅིག་ཞུ་གི་ཡིན། ཁོ་རང་ག་རེ་གསུངས་འདུག་ཟེར་ན། ས་མཚམས་ནས་ཚོང་འབྲེལ་བར་མ་འདུས་པའི་འགལ་བ་ཆེན་པོ་ཡོད་པ་དེར་ཕྱོགས་སོ་སོའི་འགྲེལ་བཤད་བྱེད་སྟངས་མི་འདྲ་བ་ག་འདྲ་ཞིག་ཡིན་ན་ཡང་། རྒྱ་ནག་གི་གཏམ་བཤད་ནང་ལ་ཡང་ས་མཚམས་ཀྱི་དཀའ་རྙོག་འགོག་ཐབས་ལ་ཡང་ཁ་གསལ་པོ་གི་ལམ་སྟོན་གང་ཡང་བྱས་མི་འདུག་དེའི་ནང་ལ་ཡང་ཨ་ནི་ཚོང་འབྲེལ་དང་ད་ག་ནང་བཞིན་མ་རྩ་འཇོག་སྟངས་ལ་སོགས་པའི་ཆ་སྙོམས་དང་དོན་ཕན་ལྡན་པ་ཞིག་གང་ཡང་མི་འདུག་གང་ལྟར་དེ་ཙམ་ནས་དབུ་ཁྲིད་གཉིས་མཇལ་མོལ་འདི་ལ་ཡང་ཅིག་ཕན་ཚུན་འགལ་ཟླ་ཡོད་པ་འདི་ཐོག་ལ་ཡང་གྲུབ་འབྲས་དམིགས་བསལ་གྱི་ཐོན་མི་འདུག་དེ་འདྲའི་ཅིག་ཁོ་རང་འགྲེལ་བཤད་སྐྱོན་གྱི་འདུག་ད་ཡེ་ཤེས་ཆོས་སྒྲོན་ལགས་ཀྱི་གསུང་སྟངས་ཏོག་ཙམ་མ་འདྲ་རེ་གསུང་གི་འདུག་ཁྱེད་རང་ག་རེ་ངོས་འཛིན་གནང་གི་ཡོད་ན། རྣམ་རྒྱལ་ལགས། ད་འདི་གནད་དོན་འདི་ད་ད་ལན་བགྲོ་གླེང་སྐབས་ལ་ཡང་ཉི་མ་གཉིས་ནང་ལོགས་ལ་བརྗོད་གཞི་མང་པོ་ཅིག་གི་ཐོག་ལ་བགྲོ་གླེང་གནང་རེད། བརྗོད་གཞི་མང་པོ་ཅིག་གི་རྐྱེན་པས་ཨ་ནི་ད་རེས་བགྲོ་གླེང་གནང་དགོས་ཡ་དང་མཇལ་འཕྲད་བྱུང་དགོས་ཡ་གནས་ཚུལ་ཆགས་རེད་བསམ་གྱི་འདུག་ད་ལྟ་ཌོག་ཊར་ཡེ་ཤེས་ལགས་གསུངས་པ་ནང་བཞིན་དེའི་གནད་དོན་ཅིག་ཏན་ཏན་ཆགས་ཀྱི་ཡོད་རེད། ཨ་རི་གི་རྒྱལ་སྤྱིའི་ནང་ལོགས་ལ་ཡ་སྲིད་བྱུས་འཛིན་སྟངས་ཅིག་གི་ཐོག་ནས་ཨ་རི་དང་པོ་གི་ཨ་ནི་ལྟ་གྲུབ་ཅིག་གི་ཐོག་ནས་ཨ་ནི་རྒྱལ་ཞེན་གྱི་ལྟ་བ་ཞེ་པོ་ཅིག་ཐོག་ལ་ཨ་ནི་རྒྱལ་ཁབ་ནང་ལོགས་ལ་ཡ་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་ཅིག་ཕྱག་རོགས་བྱེད་ཡ་དང་དབུ་ཁྲིད་འགན་འཁྱེར་ཡ་དང་བདེ་འཇགས་ཀྱི་འགན་འཁྱེར་ཡ་འདི་འགན་མང་པོ་ཞེ་པོ་ཅིག་ཕྱིར་འཐེན་བྱས་ཡོང་དུས། འདི་གི་ རྐྱེན་པས་རྒྱལ་སྤྱིའི་གི་ཁྲོམ་ར་གི་དཔལ་འབྱོར་གྱི་འགྲོ་སྟངས་འདི་ལ་ཡང་འབོ་བླུག་ཡ་གི་འདི་འདྲས་ཀྱི་བློ་འཚབ་ཅིག་ཡོད་པའི་རྒྱུ་མཚན་གྱི་ཐོག་ནས་ད་ལྟའི་འཛམ་གླིང་གི་ཁྲོམ་རའི་འགྲོ་སྟངས་དེ་རེད། དཔལ་འབྱོར་གྱི་སྒྲོམ་གཞི་དེ་གི་རྐྱེན་པས་ཨ་ནི་རྒྱ་ནག་ལ་ཡ་དཔལ་འབྱོར་ཨ་ནི་ད་འཛམ་གླིང་ཡོངས་ནས་ཡ་ཨང་ཀི་གཉིས་པ་ཆགས་བསྡད་ཡ་དེ་དཔལ་འབྱོར་ཡག་པོ་ཆགས་བསྡད་ཡ་ཨ་ནི་ད་ག་ནང་བཞིན་གྱི་རྒྱལ་ཁབ་མདུན་སྐྱོད་བྱེད་ཐུབ་ཡ་དཔལ་འབྱོར་གྱི་ཐོག་ནས་དེ་འདྲས་བྱེད་དུས་ཙམ་སྒྲོམ་གཞི་དེ་འབོ་ལུག་པའི་དབང་དུ་བཏང་བ་ཡིན་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་གཙོས་པའི་ཨ་ནི་རྒྱལ་ཞེན་པ་ཚོ་གི་ཨ་ནི་རྒྱལ་སྤྱིའི་གི་ཁྲོམ་རའི་གི་སྒྲོམ་གཞི་དེ་ལ་ཡ་དོ་ཕོག་ཅིག་འགྲོ་བ་ཡིན་ན་རྒྱ་ནག་ལ་ཕོན་ཆེན་པོ་ཅིག་དོ་ཕོག་འགྲོ་གི་ཡོད་རེད། དེའི་རྐྱེན་པས་གནད་དོན་འདིའི་ཐོག་ལ་ཡ་ཨ་ནི་ད་སྲུང་སྐྱོབ་བྱེད་ཡ་གི་སོ་སོ་རྒྱལ་ཞེན་དང་རྒྱལ་ཁབ་ཀྱི་ཁེ་ཕན་སྲུང་སྐྱོབ་བྱེད་ཡ་གི་ལྟ་གྲུབ་འདི་ལ་ཡ་དགག་པ་རྒྱག་ཡ་འདི་ཏན་ཏན་གནད་དོན་ཅིག་ཆགས་ཀྱི་ཡོད་རེད། འདིའི་ཐོག་ལ་ཡ་ད་ལྟ་ཅིག་གི་གསལ་བསྒྲགས་ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་ཨ་རི་གི་སྲུང་སྐྱོབ་བྱེད་ཡ་གི་ལྟ་གྲུབ་ཐོག་ལ་ཡ་རྒྱ་གར་དང་རྒྱ་ནག་གཉིས་ཆའི་ངོས་ནས་ཡང་ཨ་ནི་དོགས་ཟོན་བྱེད་དགོས་འདུག་ཟེར་ཡ་འདི་འདྲའི་བཀའ་མོལ་ཅིག་ཏན་ཏན་སླེབས་ཡོད་རེད། ས་མཚམས་ཀྱི་གནད་དོན་འདི་དྲང་པོ་ཞུས་པ་ཡིན་ན་མདོ་ལམ་གྱི་གནད་དོན་བྱུང་ཚར་བའི་རྗེས་ལ་ཡ་རྒྱ་ནག་གིས་མུ་མཐུད་བྱས་ཨ་ནི་མདོ་ལམ་གྱི་ས་ཁུལ་རེད། ད་ག་ནང་བཞིན་རྒྱ་གར་གྱི་ས་མཚམས་ཕར་ཕྱོགས་ལ་ཡ་ཨ་ནི་འཛུགས་སྐྲུན་དང་ཨ་ནི་ཅིག་དམག་དཔུང་བྱེད་ཡ་འདི་མུ་མཐུད་ནས་འགྲོ་བསྡད་པ་ཅིག་རེད། 2015ལོར་14ལོ་ལ་ཞི་ཅིན་ཕིང་འདིར་ཕེབས་པའི་སྐབས་ལ་ཡ་དམག་མི་1000ལྷག་ཅིག་ཟླ་བ་གཅིག་སྤུངས་རེད། 2015ལོ་ལ་ཡིན་པ་ཡིན་ནའི་ཨ་ནི་ད་བསམ་ཡུལ་ལས་འདས་པའི་རྒྱལ་སྤྱི་ནང་ལོགས་ལ་བྱུང་མ་མྱོང་བའི་ཨ་ནི་རྒྱ་གར་ས་མཚམས་ངོས་ཕྱོགས་ལ་ཡ་ཁྲིན་ཏུ་ལ་ཡ་ཨ་ནི་རྒྱ་ནག་གི་ཨ་ནི་ད་ཅིག་གི་བཅིངས་འགྲོལ་དམག་མི་200000མ་ཟིན་ཅིག་ཨ་ནི་ད་ཅིག་གི་དམག་གི་སྦྱོང་བརྡར་བྱས་བྱས་ད་ག་འདྲ་བརྡ་ལན་ག་རེ་བཏང་དགོས་རེད་ཟེར་ལབ་ན་ང་ཚོ་དམག་གྲ་སྒྲིག་ཡིན་ཟེར་བྱས་རྒྱ་གར་ལ་ཡ་ཨ་ནི་ཅིག་གི་ཉེན་བརྡ་བཏང་ཡ་འདི་འདྲའི་གི་རྣམ་འགྱུར་ཤུགས་ཆེན་པོ་ཞེ་པོ་ཅིག་དེའི་སྐབས་ལ་བཏོན་རེད། ད་ལྟ་ཡིན་པ་ཡིན་ནའི་མཁས་དབང་ཁག་ཅིག་གིས་གང་ལྟར་འཛུགས་སྐྲུན་མུ་མཐུད་ནས་བྱེད་ཀྱི་འདུག་དམག་གི་འཛུགས་སྐྲུན་མུ་མཐུད་ནས་བྱེད་ཀྱི་འདུག་དམག་གི་གྲ་སྒྲིག་ཡང་ཨ་ནི་བྱེད་ཀྱི་ཡོད་ས་རེད་བསམ་བསམ་གི་འདི་འདྲའི་གི་དོགས་པ་བྱེད་མཁན་མང་ཐག་ཆོད་ཅིག་ཡོད་རེད། ད་ལན་གྲོས་མོལ་གནང་བའི་སྐབས་ལ་ཡ་གལ་ཆེ་ཤོས་ཅིག་ཐག་གཅོད་དང་པོ་འདི་གསལ་བསྒྲགས་དང་པོ་ནང་ལོགས་ལ་ཡ་བདེ་འཇགས་དང་འབྲེལ་བའི་ཉེན་ཁ་ཡོད་པའི་གི་ཨ་ནི་གནད་དོན་ཐོག་ལ་ཨ་ནི་སོ་སོ་སོ་གི་དམག་དཔོན་ཚོ་ལ་ཡ་ས་མཚམས་ཀྱི་དམག་དཔོན་ཚོ་ལ་ཡ་ཨ་ནི་ད་ལམ་སྟོན་ཅིག་བྱེད་ཀྱི་ཡིན་ཟེར་བྱས་འདི་ཕྱོགས་གཉིས་ཆའི་གི་གསལ་བསྒྲགས་ནང་ལོགས་ལ་གསལ་པོ་ཞེ་པོ་འཁོད་ཡོད་རེད། འདི་འཁོད་པ་མ་ཟད་ཨ་ནི་སྔ་མ་ཡོད་པ་ཨ་ནི་བར་སྐབས་ཅིག་ལ་ཡ་འབྲེལ་བ་ཉམས་པའི་རྒྱུ་མཚན་གྱི་ཐོག་ནས་ཐད་ཀར་གྱི་ཁ་པར་གྱི་འབྲེལ་བ་གནང་ཡ་དཀའ་ངལ་བྱུང་བའི་སྐབས་ལ་ཕར་ཚུར་འབྲེལ་བ་བྱེད་ཡ་གི་ལམ་ལུགས་དེ་ཉམས་པ་དེ་ལ་སླར་གསོ་བྱེད་ཡ་གི་འདི་འདྲ་ཅིག་གནང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་མ་འོངས་པ་ཨ་ནི་ས་མཚམས་ལ་ཡ་སྐོར་སྐྱོད་འགྲོ་བ་ཡིན་ན་ཕྱོགས་ཕན་ཚུན་ལ་ཡ་བརྡ་ཁྱབ་བཏང་གི་ཡིན་ད་ཟེར་ཡ་དེ་འདྲས་ཀྱི་Coordinated Patrolling ཟེར་ཡ་དེ་འདྲས་ཅིག་གང་ལྟར་ས་མཚམས་ག་པར་འགྲོ་བ་ཡིན་ནའི་ཨ་ནི་གང་ལྟར་ཕར་ཚུར་ལབ་ཀྱི་ཡིན། འདི་ལབ་པ་ཕར་ཚུར་ལྗགས་ལན་ཕུལ་བ་ཡིན་ན་ཨ་ནི་མ་འོངས་པར་དཀའ་ངལ་མ་ཡོང་ཡ་གི་འདི་འདྲས་ཅིག་སྒྲོམ་གཞི་ཡོད་རེད་ཟེར་བྱས། ད་གང་ལྟར་ས་མཚམས་ལ་ཡ་ཞི་བདེ་མུ་མཐུད་ནས་བསྐྲུན་དགོས་འདུག་དེ་སྔ་ས་མཚམས་ཀྱི་ཨ་ནི་གནས་བབ་གང་ཡོད་པ་སྲུང་སྐྱོབ་བྱས། Status quo དེ་བྱས་རེད་བ། གནས་བབ་གང་ཡོད་པ་དེ་སྲུང་སྐྱོབ་དང་བདག་བཟུང་བྱས། ད་ག་ནང་བཞིན་གྱི་དཀའ་ངལ་བྱུང་བའི་སྐབས་ལ་ཡ་དྲག་པོ་མ་བྱས་འདི་ནི་ཁོང་ཚོ་གན་རྒྱ་འདྲ་བོ་ཡོད་རེད། འདི་མུ་མཐུད་ནས་གནས་དགོས་འདུག་དེ་གནས་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་དཀའ་ངལ་བྱུང་བ་དང་ཕར་ཚུར་འབྲེལ་བ་བྱེད་ཡ་ཚོགས་འདུ་ཚོགས་ཡ་དེ་སྔ་གང་ཡོད་པ་དང་དཀའ་ངལ་བྱུང་བ་ཡིན་ན་ལམ་སང་ཨ་ནི་གདོང་ཐུག་མ་རྒྱག་པའི་ཐོག་ནས་ཚད་རྟགས་སྟོན་བྱས་ཨ་ནི་ཕན་ཚུན་ཕར་ཚུར་བརྡ་ལན་བྱེད་ཡ་འདི་ང་ཚོའི་ས་ཆ་རེད། དེ་ནས་ཕར་ཐོན་འགྲོ་རོགས་ཟེར་ཡ་འདི་འདྲས་ཀྱི་ཨ་ནི་ཅིག་ལམ་ལུགས་ཡོད་པ་འདི་སླར་གསོ་བྱེད་ཡ་འདི་གི་ད་བརྡ་ལན་དང་པོ་འདི་ས་མཚམས་ཀྱི་གནད་དོན་འདི་ཡ་ཨ་ནི་རྩ་ཆེན་པོ་བརྩིས་པ་འདི་བརྡ་ལན་དང་པོ་འདི་ཁ་སང་རང་ད་ཏ་རིག་1ཉིན་མོ་འདི་ལ། དེ་མཚམས་བཞག་གི་ཡིན། ཨ་ནི་ཇ་ཝ་ཧར་ལ་ནེ་རུ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཡེ་ཤེས་ཆོས་སྒྲོན་ལགས་དང་ད་ག་ནས་བཞུགས་སྒར་རྡ་རམ་ས་ལ་ནས་བོད་མི་མང་སྤྱི་འཐུས་བློ་བཟང་ཡེ་ཤེས་ལགས་གཉིས་ད་རིང་ལན་ཕེབས་པ་ལ་ཡ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། གསན་མཁན་རྣམ་པ་ཚོ། འདི་དང་ཕྱོགས་མཚུངས་ང་ཚོའི་སྐབས་འདིའི་རླུང་འཕྲིན་གྱི་ལས་རིམ་འདི་ད་ག་མཇུག་སྒྲིལ་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་དང་ངོ་སྤྲོད་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་གནང་ཞུ་ཡ་དང་། ང་ཚོའི་ལས་རིམ་རྗེས་མ་དེ་ཚོ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། བཞུགས་གདན་འཇགས་དགོས།